ཚང་མ་ལོ་ཁམས་བཟང་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཡིན། ཨ་ནི་ང་ད་ལྟ་བོད་མིའི་གཏམ་རྒྱུད་ནང་ལོགས་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ད་རིང་ང་ཚོ་ལས་གཞི་ལེ་ཚན་འདི་Let's Talk ལབ་ཡོད། འདིའི་ནང་ལོགས་ལ་ད་ལྟ་ང་ཚོ་མཉམ་དུ་འཇིགས་མེད་ཨོ་རྒྱན་ལགས་ཡོད། ཨ་ནི་འཇིགས་མེད་ཨོ་རྒྱན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། ཨ་ནི་དྲི་བ་དང་ཤོས་དེ་འདི་རེད་ཤག་ད་མི་མང་པོ་ཅིག་འཇིགས་མེད་ཨོ་རྒྱན་ལགས་ཞུ་ན་སུ་རེད་ལབ་ཡ་ཅིག་ཡོད་རེད་བ། ལགས་ལགས། ཨ་ནི་འཇིགས་མེད་ཨོ་རྒྱན་ལགས་སུ་ཡིན་ན། ང་སུ་རེད་ལབ་ན། ཀུན་བཟང་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་སྐད་བཏང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་སྐྱེས་ས་ནི་ཀ་ལོན་སྦུག་ལ་ཡིན། ཀ་ལོན་སྦུག་ལ་སྐྱེས་པ་ཡིན། ཨ་ནི་མཐོ་རིམ་སློབ་གྲྭ་དེ་ལྡི་ལི་ཡུ་ནི་ཝར་སི་ཊི་ལ་ཕྱིན། དེའི་རྗེས་ལ་ད་བསྡད་ས་ནི་ཨ་རི་མི་ནི་སོ་ཊ་ལ་ཡོད། ཨ་རི་མི་ནི་སོ་ཊ་ལས་ཀ་ད་ལེ་བར་ཡུ་ནི་ཡན་ཚོགས་པ་ཅིག་ལ་ང་ཚོ་མེམ་བར་ས་ཡ་གཉིས་དང་ཕྱེད་ཀ་ཡོད་རེད། འདི་ལ་ཚོགས་གཞོན་ལས་ཀ་བྱས། ལགས་ལགས། དྲི་བ་དང་ཤོས་དེ་འདི་རེད་ཤག་ཅིག་བོད་པའི་འཐབ་རྩོད་པ་ཆགས་ཡ་ད་ཅིག་ཡོད་ར། ཊར་ནིང་པོ་ཡིན་ཊི་ཨ་ནི་དེ་ཡང་ན་མིན་ན་ཅིག་ག་བ་ནས་སེམས་ཤུགས་སླེབས་ཡོད་ན་དེ་འདྲས་ཀྱི་ག་རེ་བྱུང་ཡོད་ན། ང་རང་ཚོ་བོད་པ་ཡིན་པ་ཙམ་ནས་འཐབ་རྩོད་པ་ཅིག་ད་ཡིན་པ་རེད་བ། ད་སོ་སོ་སྐྱེས་པ་ནས་སོ་སོ་རང་བཞིན་ནས་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ང་རང་ཚོ་ད་བོད་པ་མང་ཆེ་ད་ང་རང་འདྲ་བོ་ཕ་མ་གིས་ལོ་ཆུང་ཆུང་ནས་སྐད་འབོད་འདྲ་བོ་ད་དེ་འདྲ་ལ་དཔུང་པ་ཡིན་ན་པང་ཁ་ལ་འཁྱེར་མཉམ་དུ་གོམ་བགྲོད་བྱས་ནས་ཕྱིན་ནས་དེ་སོ་སོ་ལ་ཅིག་ཡོད་རེད་བ། ཚོར་བ་དེ་ཡོད་པ་ཙམ་ནས་དེ་དམིགས་བསལ་ཅིག་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་འདུག་འདི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་སོ་སོ་འགན་ཅིག་ཡོད་པ་རེད་བ། སོ་སོ་ཅིག་བོད་པ་ཡིན་པ་ཙམ་ནས་བོད་པའི་ཚབ་ཞུས་ནས་ད་ངས་རྟག་པར་ཁོ་རང་ཚོ་ཞུ་གི་ཡོད། བོད་ཐོག་ད་སོ་སོའི་འགྲེལ་བཤད་དང་ག་རེ་ལས་འགུལ་སྤེལ་བ་ཡིན་ན་བོད་པ་རང་ལ་ད་བོད་དོན་རང་ལ་ཕན་ཐོགས་ཡ་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་འདུག་བསམ་ནས་འོ་འདི་ཞུ་ཡ་ཡིན་ལོ། ལགས་ལགས། ད་དེ་ནས་ད་ལྟ་ཅིག་འདི་སྔོན་ལ་ངས་གོ་ནོར་ཐེབས་མེད་ན་ད་ལྟ་ཨིན་འདྲ་ཅིག་འདུག་བསམ། འཇིགས་མེད་ཨོ་རྒྱན་ལགས་ཀྱིས་ད་ལྟ་My Land and My People དེབ་འདི་བརྗོད་རོགས། མཛད་རྣམ། ལགས་འོ་འདི་ཀློག་ནས་ཡང་ཅིག་ག་ལབ་རྩ་དོན་ཡིན་པ་ཡིན་ནའི་རེད། བོད་དོན་ཡིན་པ་ཡིན་ནའི་རེད། དེའི་སྒང་ལ་ཡང་ཅིག་སློབ་ཚན་དང་མ་སོང་ན་ཤུགས་ཆེན་པོ་ཅིག་རག་སོང་། དེ་འདྲ་ཅིག་བཀའ་མོལ་བྱུང་སོང་། དེའི་སྒང་ལ་ཡང་ཅིག་སློབ་ཚན་ཞིག་འདུག་ལགས། ད་འདི་གི་ཐུགས་རྗེ་ཆེ། ད་འདི་དྲི་བ་གནང་བ་འདི་ལ་ད་ག་ཚོད་ང་ཙི་གསལ་པོ་བཟོ་ཡ་འདུག་ད་ང་ཨིན་ཇི་སློབ་གྲྭ་འགྲོ་བ་ཡིན། ཨིན་ཇི་སློབ་གྲྭ་འགྲོ་དུས་ག་ལ་ང་ཚོ་ཉི་མ་གཅིག་ལ་སྐར་མ་40ཡོད་ད་བོད་ཡིག་ལ་སྦྱང་ཡ་རེད་བ། ཨ་ནི་སློབ་གྲྭ་ལ་ནི་བོད་སྐད་དེ་འདྲ་བརྒྱབ་ན་ཁོ་རང་ཚོ་ཕ་ཡིན་རྒྱག་གི་རེད། དེ་སོང་ནས་ཨིན་ཇི་རང་རྒྱབ་དགོས་ཀྱི་རེད་བ། ཨ་ནི་འཛིན་གྲྭ་ཕལ་ཆེར་འཛིན་གྲྭ་བདུན་པ་བོ་ད་ཀ་ཁ་ག་ང་འདྲ་བོ་སྦྱངས་ནས་བཞག་བཞག་རེད་ང་ཚོ་རྒན་ལགས་ཀྱིས། ཨ་ནི་རྒན་ལགས་སྙིང་རྗེ་རྒན་ལགས་ཁོ་རང་གིས་ཡིག་གཟུགས་ཡག་པོ་བྱས་ནས་ཡིག་གཟུགས་ཡག་པོ་དགོས་ཀྱི་ཡོད་རེད་གསུངས་འདི་ཕལ་ཆེར་གསུངས་བསྡད་ཀྱི་རེད། འཛིན་གྲྭ་བདུན་པ་བར་དུ་ང་ཚོ་ཀ་ཁ་ག་ང་སྦྱངས་བསྡད་ཡོད། འཛིན་གྲྭ་བརྒྱད་པ་ལ་སླེབས་དུས་ག་ལ་ཧོབ་ལ་ང་ཚོ་མཛད་རྣམ་ཕུལ་སོང་ཁོ་རང་། དགེ་རྒན་གསར་པ་ཅིག་ཕེབས་རེད་ད་འདི་སྐབས་ལ། རྒན་ལགས་གསར་པ་ཅིག་ཕེབས་དུས་ག་ལ་མཛད་རྣམ་དང་ཆོས་གཞིས་བསྟན་བཅོས་ལྟ་བུ་ད་དེ་འདྲས་ཀ་ཁ་ག་ང་ནས་རྦད་མཛད་རྣམ་ལ་སླེབས་རེད་བ། ད་མཛད་རྣམ་ལ་སླེབས་དུས་ག་ལ་ང་ཚོ་ནི་ཀློག་ཤེས་ཀྱི་ཡོད་མ་རེད། ད་དེ་དེབ་དེ་དཔེ་ཆ་འདྲ་པོ་ཁྱེར་ནས་ཡར་མར་འགྲོ་བསྡད་ཀྱི་ཡོད་རེད། འདི་སྐབས་ལ་མི་གཅིག་ང་རང་ངོ་ཤེས་པ་གཅིག་གིས་My Land and My People ཨིན་ཇི་ལ་བསྒྱུར་ཡོད་རེད་ཟེར། དེབ་དེ་དང་པོ་ཀློག་དུས་ག་ལ་དངོས་གནས་རང་བསམ་བློ་བཏང་ད་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་རྒྱལ་རབས་གཅིག་འདི་མཛད་རྣམ་ལ་རྩོམ་གནང་བ་འདི་གི་དངོས་གནས་རང་འགྱུར་བ་ཐེབས་ཟེར་བ། ཡང་མགོ་ནས་ཅིག་ཀློག་པས། ད་འདི་གནས་ཚུལ་ག་འདྲས་ཡིན་པ་ཙམ་ནས་མགོ་ནས་མགོ་ནས་ད་མཐའ་མ་རྒྱས་སུ་ཀློག་པའི་དེབ། མགོ་ནས་མགོ་ནས། འདིའི་རྗེས་ལ་དངོས་གནས་བོད་དོན་དང་བོད་ཀྱི་གནས་ཚུལ་རྒྱལ་རབས་དང་བོད་ལ་དཀའ་ངལ་སྡུག་བསྔལ་ཡོད་རྒྱུ་འདི་གང་ག་ཚ་ཚ་གསལ་པོ་ཞེ་པོ་བྱུང་སོང་། མཛད་རྣམ་ལ་ང་དང་ཤོས་རེད། ད་འདི་བོད་དོན་གྱི་དངོས་གནས་དཀའ་ངལ་ཡོད་རྒྱུ་འདི་ད་ང་འཛིན་གྲྭ་བརྒྱད་པ་ལ་ཡོད་པ་སྐབས་ནས་འདི་ཞུས་ནས་ད་གིན་ཞུས་པ་ནང་བཞིན་ད་མཐོ་རིམ་སློབ་གྲྭ་ལ་སླེབས་དུས་ག་ལ་བསམ་བློ་བཏང་ད་དཔེ་འགྱུར་བ་ཐེབས་ཚར་བ་འདི་སྐབས་ལ་རེད་བ་ལ། ད་མཛད་རྣམ་གྱི་ད་ག་ཅིག་ད་དཔེ་བཞག་ན་མིན་ད་ང་ཕྱི་རྒྱལ་ཁག་ལ་ལག་རྟགས་དེ་འདྲ་སྟེར་ཡ་ད་དེ་འདྲ་མཛད་རྣམ་ཁོ་རང་སྟེར་བསྡད་ཀྱི་ད་མི་མང་པོ་ཞེ་པོ་ལ་སྟེར་མྱོང་ང་རང་། ཁོང་ཚོ་ལ་ཅིག་ཀློག་རོགས་བྱེད་ཟེར། ད་བོད་ཀྱི་ལོ་རྒྱུས་དགོས་ཀྱི་ཡོད་ན། ད་ག་ནང་བཞིན་ཞྭ་སྒབ་པ་གཙོས་པའི་ཞྭ་སྒབ་པ་གི་བོད་ཀྱི་རྒྱལ་རབས་དེབ་གཉིས་དེ་ངས་མི་མང་པོ་ལ་ངས་མང་པོ་ཞེ་པོ་གིཕ་སྟེར་མྱོང་། ལགས་ལགས་ལགས་ལགས། ང་ཚོ་སྤྱི་ཡོངས་ཀྱི་བོད་ཀྱི་འཐབ་རྩོད་འབྱོར་བ། ད་འདི་ཁྱེད་རང་གིས་ག་འདྲས་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་ད་ལྟའི་ཆ་ལ། འཐབ་རྩོད་འདི་ད་ལྟ་སྤྱི་ཡོངས་ནས་གཟིགས་ན་མེད་ན་དངོས་གནས་རང་འཐབ་རྩོད་འདི་ད་གིན་ཞུས་པ་ནང་བཞིན་ཀ་ལོན་སྦུག་ལ་འཚར་ལོངས་བྱས་པ་ཡིན། ང་རང་ཕ་མ་གང་ག་གྲོངས་ཚར་རེད་བ། ད་ག་ནང་བཞིན་ཀ་ལོན་སྦུག་ལ་སྔོན་མ་མི་རབས་རྙིང་པ་དེ་ཚོ་མང་ཆེ་གྲོངས་ཚར་འདུག་ཁོ་རང་ཚོ་གིས་བཀའ་མོལ་གནང་པ་དེ་འདྲ་ཉན་བསྡད་དུས་ག་ལ་ཁོ་རང་ཚོས་གསུང་གི་འདུག་ཨ། ས་ལུང་པ་འདི་ལ་ས་ཆ་ཉོས་ནས་ཆོ་ཡོད་མ་རེད། ཁང་པ་འདི་འདྲ་ཉོས་ཉི་མ་གཅིག་ལོག་འགྲོ་བ་རེད། ང་ཚོ་ས་མཚམས་ལ་ཡོད་རེད། དེ་འདྲ་ལྟ་བ་བསྣམས་ནས་ཕེབས་འདུག་ག་ཨ་ནི་མིའི་ལུང་པ་ལ་སླེབས། ཁོ་རང་ཚོ་དངོས་གནས་ར་ལུང་པ་དེ་གི་སྐད་དང་འགྲོ་སྟངས་དེ་འདྲ་ཡག་པོ་ཤེས་ན་ངའི་པཱ་ལགས་ཁོང་ཚོ་ད་ང་ཚོ་ཕ་གིའི་དམིགས་བསལ་ནེ་པ་ལི་རེད་བ། ནེ་པ་ལི་ཚིག་ལྔ་དྲུག་མ་ཤེས་ཁྱེད་ཀྱི་ཡོད་མ་རེད། ཤུགས་ཁོ་ར་སྐྱོན་ཡོད་མ་རེད། ད་ང་ཚོ་བོད་ལ་རང་ལོག་འགྲོ་དགོས་རེད་ཟེར་ནས། ད་འདིའི་ལྟ་བ་དེ་ང་ཚོ་ཆུང་ཆུང་ནས་མཐོང་བསྡད་པ་རེད་བ། ད་ཁོ་རང་ཚོའི་མིའི་ལུང་པ་ལ་ཅིག་ཁོ་རང་ཚོ་གྲོངས་ཚར་འདི་ག་ལ་དངོས་གནས་ར་བློ་ཕམ་ཞེ་པོ་འདུག་ང་རང་ཡིན་པས་ན་རེད་བ། ཐབས་ཇུས་ཐོག་ལ་དངོས་གནས་ར་འདི་ཅིག་མཐོང་གི་འདུག་ཕྱོགས་གཞན་པ་ནས་ད་ང་རང་ཚོ་བོད་ལ་ཡོད་པའི་བོད་མི་ཁོ་རང་ཚོའི་དཀའ་ངལ་སྡུག་བསྔལ་རེད་བ། ཁོ་རང་ཚོའི་གི་བློས་གཏོང་སེ་ཀི་རི་ཕའི་སི་ག་རེ་གནང་པ་དེ། དམིགས་བསལ་ང་རང་ཚོ་མཐོང་ཡག་འདུག་ག་ད་ག་ནང་བཞིན་ད་ཆབ་སྲིད་བཙོན་པ་ཁོ་རང་ཚོ་གི་ལོ་རྒྱུས། ཨ་ནི་ང་ཚོ་བོད་ལ་སྐུ་ལུས་མེ་སྲེག་བཏང་གནང་མཁན་དེ་གང་ག་ཁོ་རང་ཚོ་ཐོག་ནས་དེ་འདྲའི་དཀའ་ལས་དང་ཁ་ཚ་དེ་འདྲའི་གནང་བ་ཞུ་ལ་ང་རང་ཚོ་བཙན་བྱོལ་ལ་ཡོད་པ་དང་དེ་འདྲའི་བློ་སེང་ངེ་སྐྱིད་པོ་བྱས་ནས་བསྡད་ཡག་དེ་འདྲ་དུས་ཚོད་མི་འདུག་ག་དེ་ཚོ་ནི་འཐབ་རྩོད་ཐོག་ལ་ཨ་མདའ་སྔོན་མ་ནས་ཨ་མདའ་བར་དུ་ལས་འགུལ་སྤེལ་དགོས་དེ་མུ་མཐུད་ནས་བྱེད་དགོས་ཀྱི་འདུག་འདི་ལ་མང་ང་བྱེད་དགོས་ཡ་དེ་གལ་ཆེར་དང་ཨ་མདའ་ནུས་པ་ཆེར་འགྲོ་གི་འདུག་བསམ་ནས་འོ་དེ་ཞུ་ཡ་ཡིན། ལགས་ལགས་ཐུགས་རྗེ་ཆེ། ད་དེ་ནས་འདི་རེད་ཤག་ད་བོད་ཀྱི་འཐབ་རྩོད་བརྗོད་རོགས། ད་ཅིག་འཛམ་གླིང་ནང་ལོགས་ལ་ཡ་ཅིག་ག་ལབ་ད་རྙོག་དྲ་དང་རིགས་འདྲ་མ་འདྲ་ཅིག་ཡོད་རེད། འདི་ནང་ལོགས་ནས་ང་ཚོ་བོད་པའི་འཐབ་རྩོད་དེ་ཅིག་ལོགས་ཀ་འདྲ་བོ་ཅིག་ག་ཅིག་ཆགས་ཀྱི་ཡོད། ཨ་ནི་ཞི་བདེའི་ཐོག་ལ་ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ང་རང་ཚོའི་འཐབ་རྩོད་འདི་ལེན་པ་དེ་སོང་ནས་ད་མི་མང་པོ་གིས་མ་འདྲ་བ་མཐོང་གི་ཡོད་རེད། ད་འདི་ག་ལ་ཁོ་ཚོས་དེ་དོ་སྣང་ཆེར་རེད་བ། ག་ཚོད་ད་ངས་ཁོ་རང་ཚོ་མང་པོ་ལ་ཞུས་མྱོང་རེད་བ། སྐད་ཆ་དེ་ག་ལ་ང་ཚོ་བོད་པ་ལབ་ནས་བློ་ཁོག་ད་བོད་ཀྱི་གནས་ཚུལ་བོད་ལ་ཡོད་མཁན་བོད་མི་ཁོ་ཚོ་སོ་སོ་སྐུ་ལུས་མེ་སྲེག་བཏང་ཡ། བློ་ཁོག་དང་ཞེད་སྣང་མེད་པ་དང་དེ་འདྲས་སེ་ཀི་རི་ཕའི་སི་བློས་གཏོང་གནང་གི་ཡོད་པ་ཡིན་ན། དེ་ལུང་པ་གཞན་པ་ནང་བཞིན་ག་ཚོད་ག་ཚོད་གནང་ཐུབ་ཡ་དེ་འདྲས་བློ་ཁོག་ཡོད་རེད་ལབ་ཀྱི་རེད་བ། ད་དཔེ་བཞག་ན་མེ་མདའ་ཕར་སྦོམ་ད་ག་ཚོད་ག་ཚོད་ཡོད་ཞུ་གི་འདུག་ད་དེ་འདྲས་མི་བསད་རེས་བཏང་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་བོད་པ། ཞི་བདེ་དང་དངོས་གནས་ར་ནོན་ཝའི་ལེན་སི་ལབ་ན་འདི་ད་ག་རང་ལ་འགྲོ་གི་ཡོད་རེད་ཟེར་བ། འདི་དཔེ་མ་འདྲ་བ་ཡོད་རེད་ལབ་ནས་འདི་འོ་དེ་འདི་ངས་ཡང་ཤོད་ཡང་ཟེར་ལབ་ཀྱི་ཡོད་ཁོ་རང་ཚོ་ལ་ནོ། ད་གང་ག Dalai Lama's people ལབ་ཀྱི་འདུག་བ། འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ངས་གང་ག་ལ་ཞུ་གི་ཡོད། བོད་པའི་འཐབ་རྩོད་ཅིག་བྱེད་དུས་ག་ལ་ང་རང་ཚོ་ཐོག་ནས་ཆོས་རིག་གཞུང་རྒྱལ་རབས་ཐོག་ནས་གཅིག་པོ་མ་རེད་པ། ང་རང་ཚོ་མི་རིགས་ཁོ་རང་རྩ་མེད་བཏང་གི་ཡོད་རེད་བ། ད་ལྟ་གནས་ཚུལ་འདི་ཚགས་པར་ཁག་གིས་ཁོ་རང་ཚོ་མང་པོ་ཞེ་པོ་གིས་ལབ་ཀྱི་འདུག་བོད་པའི་གནས་ཚུལ་འདི་འགྲོ་ལོ་མང་པོ་ལོ་70འགྲོ་བསྡད་པ་རེད་ཟེར་བ། ཁྱེད་རང་ཚོས་སྐད་འབོད་རྒྱབ་དུས་ག་ལ་པར་རྙིང་པ་ཡོད། གནས་ཚུལ་གསར་པ་ཡོད་ན་ལབ་རོགས་བྱེད། ང་ཚོ་ཨར་ཁའིབ་བྱས་ནས་རྙིང་པ་བཞག་ཡོད་ཟེར། ཨ་ར་བེད་སྤྱོད་བཏང་ཡ་ཡིན། སྐད་འབོད་བྱས་ཁྱེད་རང་ཚོ་གི་ཤོག་གུ་འཁྱེར་ཡ་དེ་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ། ཁོ་ཚོས་དེ་ལབ་ཀྱི་འདུག་རེད་བ། དེ་སོང་ནས་ད་ཕྱི་རྒྱལ་ཁག་གཅིག་པོ་མ་རེད་ཤག་ང་རང་ལྟ་དུས་ག་ལ་ནང་ཁོག་ལ་ཡང་འདུག་དེ་འདྲ། རེད་བ། ནང་ཁོག་ལ་ཡང་ད་གནས་ཚུལ་ག་རེ་ཟ། ད་རྙིང་པ་ཆགས་ཚར་བ་རེད། རེ་བ་ཡོད་མ་རེད། དེ་འདྲ་གསུང་མཁན་ཁ་ཤས་འདུག་ད་ག་རེ་ཞུ་དགོས་རེད། སོ་སོ་ག་རེ་ཟ། སྡིགས་ཚ་བྱས་པ་རེད་བ། སེལཕ་ནེ་གོ་ཤི་ཨེཊ་ལབ་ཀྱི་རེད་བ། སོ་སོ་སོ་གི་ད་མི་འདུག་ལབ་མེད། དེ་འདྲ་གསུང་མཁན་ཁ་ཤས་འདུག་ཡིན་ནའི་ཁོ་རང་ཚོ་གང་ག་ལ། ང་རང་ཚོས་ཞུ་ཡ་དེ་བོད་ལ་གནས་ཚུལ་དེ་གསར་པ་མང་པོ་ཡོད་བསྡད་པ་རེད། ཉི་མ་རྟག་པར་ཞིག་མ་འདྲ་བ་ཡོང་བསྡད་རེད་བ། ད་དཔེ་བཞག་ནས་ན་རྒྱུ་ཆ་ད་DNA། ད་ག་ནང་བཞིན་བཅའ་སྡོད་སློབ་གྲྭ་ག་རེ་ཟ་བོར་ཌིང་སི་ཀུལ་སྤུ་གུ་ས་ཡ་1མར་འཁྱེར་ནས་ད་དེ་གནས་ཚུལ་དེ་དཔེ་ཛ་དྲག་རེད་བ། འདིའི་ཐོག་ལ་ཚགས་པར་ཁག་ཁོང་ཚོ་མང་པོ་ཞེ་པོ་གིས་གསལ་བསྒྲགས་བྱས་པ་ང་མཐོང་མི་འདུག་དེ་སོང་ན་ང་རང་ཚོ་ལས་འགན་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་ལ་གསལ་བསྒྲགས་བྱས་ད་ཚོགས་པ་ཁག་ཁ་ཤས་ཅིག་གིས་གནང་གི་འདུག SFT དང་Tibet Institute ཁོ་རང་ཚོ་མུ་མཐུད་ནས་གནང་གི་འདུག་རེད་བ། ཁོ་རང་ཚོ་བསྔགས་བརྗོད་ཡོད་རེད་བ། བསྔགས་བརྗོད་ཡོད། འདི་གནང་ཡ་འདི་ཁོ་རང་ཚོ་ཚོགས་པ་ཁག་གཅིག་པོ་མེད་པ་བྱས་ང་རང་ཚོ་སྒེར་ཐོག་ནས་སུ་ལ་སྐད་ཆ་བཤད་པ་ཡིན་ནའི་འདི་འགྲེལ་བཤད་རྒྱབ་པས་ད་བོད་ལ་ད་ང་ཚོ་ས་ཡ་7མ་ལས་ཅིག་ཡོད་རེད་ལབ་ཡོད་རེད་བ། ས་ཡ་7ནས་ས་ཡ་1། ས་ཡ་1ད་སྤུ་གུ་འདི་ཚོ་ཕར་འཁྱེར་ནས་ཁོ་ཚོ་ག་རེ་ཟ་བཅའ་སྡོད་སློབ་གྲྭ་ལ་འཁྱེར་ནས་བསམ་བློ་བཏང་ད་འགྱུར་བ་བཏང་གི་ཡོད་རེད་ད། མ་འོངས་པ་མི་རབས་འདི་བོད་པ་ལབ་མཁན་འདི་རྒྱ་ནག་ལ་རྦད་རྩ་མེད་བཏང་ཡ་ད་མེད་པ་ཆགས་ཡ། ད་གནས་ཚུལ་འདི་འདྲའི་ཐོག་ལ་ང་རང་ཚོ་གི་མུ་མཐུད་ནས་ད་སྔོན་མ་ང་ཚོ་ས་ཡ་1དང་ཕྱེད་ཀ་བསད་པ་དང་6000དགོན་པ་གཏོར་བ་དང་འདིའི་སྒང་ལ་སྣོན་པས་པཎ་ཆེན་རིན་པོ་ཆེ་རེད་བ། སྐུ་ལུས་མེ་སྲེག་བཏང་ཡ་འདི་སྒང་ལ་ད་ གནས་ཚུལ་བོད་པའི་གནས་ཚུལ་དེ་མ་འགྲུབ་བར་དུ་རྟག་པར་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད་ཟེར་བ། དེ་སོང་ནས་ང་ཚོ་འཐབ་རྩོད་པ་ཡིན་པས་ན་ང་ཚོ་སུ་སྤྱི་ཚོགས་ཡིན་པས་ན་རྟག་པར་ཞིག་ལས་འགུལ་སྤེལ་དགོས་ཡ་ད་ང་ཚོ་དེ་ཐོག་ལ་འཛམ་བུ་གླིང་ལ་གསལ་བསྒྲགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ནོ། ལགས་ལགས་ཐུགས་རྗེ་ཆེ། ད་འདི་ནས་ད་ལྟ་འདི་རེད་ཤག་ཅིག་འཐབ་རྩོད་པ་ཅིག་ཡིན་དུས་ཙམ་པ་ཡ་ད་ཉི་མའི་བརྒྱུད་རིམ་ནང་ལ་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན། ཨ་ལེ། དཀའ་ངལ་དེ་ཡོད་པ་རེད་བ། དཀའ་ངལ་ལས་ཀ་ག་རེ་བྱེད་པ་ཡིན་ན་དཀའ་ངལ་ཡོད་པ་རེད། ད་གདོང་ལེན་བྱེད་དགོས་ཀྱི་ཡོད་རེད་རེད་བ། དཀའ་ངལ་ཡོད་པ་རེད། ཡིན་ནའི་ད་སོ་སོ་ལས་འགུལ་ཅིག་སྤེལ་དུས་ག་ལ་རེད་བ། ད་ངས་ཞུས་པ་ནང་བཞིན་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད་ལབ་ཡ་ཡོད་རེད་བ། ཡང་ཕན་ཐོགས་ཡ་ཡིན་ན་ལས་འགུལ་ག་རེ་སྤེལ་སེམས་ཤུགས་ཐོག་ནས་བྱས་པ་ཡིན་ན་ཕན་ཐོགས་ཀྱི་རེད། 100%ཕན་ཐོགས་ཀྱི་རེད། ད་འདི་དཀའ་ངལ་ཁ་ཤས་ཅིག་ཡོད་རེད། དཀའ་ངལ་ཁ་ཤས་ཅིག་ཡོད་པའི་མཚམས་ནས་ང་ཚོ་འདི་དཀའ་ངལ་ཁོ་རང་ལ་ལྟ་བསྡད་པ་ཡིན་ན། ཚོང་གསར་པ་བྱས་ནའི་དཀའ་ངལ་ཡོད་རེད་རེད་བ། ནང་མི་འགོ་ཚུགས་ནའི་དཀའ་ངལ་ཡོད་རེད། སློབ་གྲྭ་ལ་འགྲོ་ནའི་དཀའ་ངལ་ཡོད། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ད་ཟ་ཁ་ཁ་ལག་དེ་ག་རེ་ཟ་སློབ་གྲྭ་ལ་འགྲོ་གི་མེད། ནང་མི་བཟོ་གི་མེད་ལབ་ནས་རྩ་བ་ནས་ཞུ་གི་མ་རེད་བ། ད་ག་ནང་བཞིན་ལྟ་བ་ཁྱི་ད་བསམ་བློ་བཏང་སྟངས་དེ་ད་བོད་དོན་ད་སོ་སོའི་ཐབས་ཤེས་ལ་འདི་འདྲ་གནང་བས་ན་སོ་སོ་བློ་ཁོག་ད་སོ་སོ་ཤེས་ཤུགས་ཡོད་རེད་བ། དེ་སོགས་ནས་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ནོ། ད་ཅིག་དུས་ད་ལྟ་ནས་བྱས་ནས་ལོ་20སྔོན་ལ་ང་ཚོས་ཕྱི་བལྟས་ཅིག་བལྟས་པ་ཡིན་པ་ཡིན་ན་རེད་བ། ང་ཚོ་བོད་པའི་འཐབ་རྩོད་དེ་འགྱུར་བ་ག་འདྲས་འགྲོ་ཕྱིན་ན་བཟང་ཕྱོགས་ཐོག་ནས་ཅིག་ཡག་གི་ཆ་ག་རེ་བྱུང་ཡོད་ན་སྡུག་གི་ཆ་ག་རེ་བྱུང་ན་དེའི་སྒང་ལ་ཡ་ཅིག་བསམ་ཚུལ་ཡོད་ན། ནོ། ད་འགྱུར་བ་ལ་འདི་ག་ལ་ང་རང་ད་འདི་ག་ལ་འགྱུར་བ་ཧ་ལས་པ་ནི་བྱུང་མི་འདུག་ང་རང་ཚོ་འཐབ་རྩོད་ཐོག་ནས་ད་གིན་ཞུས་པ་ནང་བཞིན་རེད་བ། ད་རྒྱ་མི་གིས་ང་ཚོ་ལ་འབྲེལ་བ་བྱེད་སྟངས་ད་འདི་ཧ་ལས་པ་འགྱུར་བ་ཐེབས་འདུག་ད་ལོ་20ད་ལོ་21ཚར་གྱི་རེད་བ། 2002ལ་རྒྱལ་བ་རིན་པོ་ཆེ་དམ་པ་དེ་ད་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཕར་རྒྱ་ནག་དང་བོད་ལ་ཆིབས་བསྒྱུར་གནང་ནས་དེའི་སྐབས་ལ་དེ་དེའི་རྗེས་ལ་རྒྱ་མི་མཉམ་དུ་ཕལ་ཆེར་ང་ཚོ་འབྲེལ་བ་བྱུང་མེད་པ་རེད་བ། ད་ག་ནང་བཞིན་རྒྱ་མི་གིས་འཛམ་གླིང་ཁག་ལ་ཁོ་རང་ཚོའི་འབྲེལ་བ་བྱེད་སྟངས་དེ་འགྱུར་བ་ཐེབས་ཀྱི་འདུག་ལོག་པ་སྟོབས་ཆེར་འདུག་འདི་ག་ལ་རྒྱ་མི་གཞུང་གིས་ད་འཛམ་གླིང་ཁག་གཞུང་ཁོང་ཚོ་ལ་བོད་དོན་ཐོག་ལ་ད་རྒྱལ་བ་རིན་པོ་ཆེ་ཉི་མ་ཕར་ཚུར་གདན་འདྲེན་ཞུ་ཡ་མེད་རྒྱུ་དེ་འདྲས་ཁོང་ཚོས་དངོས་གནས་ར་དམ་པོ་འདྲ་པོ་བཟོས་ནས་འགྱུར་བ་འདི་མཐོང་གི་འདུག་ད་ཡིན་ནའི་འཛམ་བུ་གླིང་ཁག་ལ་ང་ཚོ་ད་2002ལ་ད་རྒྱལ་བ་རིན་པོ་ཆེ་ཁོ་རང་ཞུས་པ་ནང་བཞིན་Tibet Policy Act དེ་ཧང་ད་ཨ་རི་གཞུང་གིས་འགྲོ་དང་འགྲོ་བཞིན་པ་རེད། ཁོ་རང་ཚོ་གིས་རྒྱབ་སྐྱོར་གནང་གི་ཡོད་རེད། གཞུང་རྒྱབ་སྐྱོར་གནང་མཁན་གྱིས་གནང་གི་ཡོད་རེད། ད་ངས་ང་རང་ཚོ་ནང་ལ་ལོ་20སྔོན་ལ་ང་རང་ཚོ་སྤྱི་ཚོགས་ལ་ད་ང་ཚོ་དབུ་མ་དང་རང་བཙན་གྱི་ལྟ་བ་ལ་དེ་བགྲོ་གླེང་དང་མ་འགྲིག་པ་དེ་འདྲ་མང་པོ་ཞེ་པོ་གོ་ཡག་འདུག་རེད་བ། འདི་ཡོད་རེད། ད་ཡིན་ནའི་དེང་སང་ད་ང་རང་བློ་བདེ་པོ་མེད་པ་ད་དེ་སེམས་པ་སྐྱོ་ཡ་ལ་དེང་སང་སྤྱི་ཚོགས་བར་ལ་ཆོལ་ཁ་ཆོས་ལུགས་རྙོག་དྲ་འདི་མང་རུ་མང་རུ། དེ་གི་དངོས་གནས་ར་ང་རང་ཚོ་གི་འཐབ་རྩོད་ལ་གནོད་སྐྱེལ་གྱི་འདུག་འདི་ང་ཚོའི་ལོ་20བར་ལ་ངས་འདི་ཧ་ལས་པ་ཆེན་པོ་མཐོང་སོང་རེད་བ། བོད་ལ་གནས་ཚུལ་ཡར་རྒྱས་འགྲོ་གི་ནི་མཐོང་གི་མི་འདུག་རེད་བ། བོད་ལ་ཡོད་མཁན་བོད་མི་གང་ག་དཀའ་ངལ་ལོ་20སྔོན་ལ་ཡོད་མཁན་དེ་ཨ་མདའ་ཚ་ཚ་ད་ག་ར་ར་དེ་རེད་བ་དཀའ་ངལ། ད་ཨ་མདའ་སེ་ན་བས་ན་བོད་ནས་ཚུར་ད་བཙན་བྱོལ་ལ་ཕེབས་མཁན་ཉུང་རུ་ཉུང་རུ་འགྲོ་གི་རེད། ཁོང་ཚོ་དམ་རུ་དམ་རུ་བཟོས་ནས་རེད་བ། ཨ་ནི་བཙན་བྱོལ་ལ་ང་ཚོ་བསྡད་ནས་ལས་འགུལ་ཆེར་འགྲོ་བ་མ་གཞི་ལྷོད་ལྷོད་བྱས་ནས་བསྡད་ཡག་དེ་དུས་ཚོད་དང་ངས་མཐོང་མི་འདུག་རེད་བ། དེ་སོགས་ནས་ད་ཨ་མདའ་ང་ཚོ་བར་ལ་ནང་ཆོས་རྙོག་དྲ་དེ་མང་པོ་མཐོང་དུས་ག་ལ་བློ་བདེ་པོ་ཡོང་གི་མི་འདུག་རེད་བ། ཨ་ནི་སྤྱིར་བཏང་ངས་ག་རེ་ཟ་ང་ཚོ་སྐྱབས་བཅོལ་བ་ཅིག་ཡོང་བ་བྱས་ནས་རེད་བ། སོ་སོ་དམངས་གཙོ་ཅིག་ཏུ་ཡོད་པ་རེད། དམངས་གཙོ་རྩ་ཆེན་པོ་རེད། དམངས་གཙོ་བེད་སྤྱོད་བཏང་དགོས་རེད། དམངས་གཙོ་བེད་སྤྱོད་བཏང་སྟངས་ཡོད་རེད། ཡིན་ནའི་ཕར་ཚུར་གཞུང་ལ་མཛུབ་གུ་བསྟན་སྐྱོན་བརྗོད་ཅིག་བྱས་དེ་འདྲས་བྱེད་ཡ་ང་ཚོ་ཕལ་ཆེར་ང་ཚོ་ལ་ཐོབ་ཐང་དེ་འདྲས་ཡོད་མེད་འགྲོ་བསམ་གྱི་འདུག་རེད་བ། དེ་འདྲས་སྐྱབས་བཅོལ་བ་ཅིག་ཡོད་པ་ནས་ང་ཚོ་དམངས་གཙོ་རག་པ་འདི་ད་ག་རང་རྩ་ཆེན་པོ་བྱས་རེད་བ། འདི་སོང་ནས་ལོ་20རྗེས་ལ་ང་རང་ཅིག་ལྟ་དུས་ག་ལ་སྤྱི་ཚོགས་བར་ལ་རྙོག་དྲ་འདི་མང་རུ་མཐོང་དུས་ག་ལ་ད་འདི་འགྱུར་བ་ཆེ་ཤོས་འདྲ་པོ་མཐོང་འདུག་ད་རྒྱ་མི་གཞུང་ཐབས་ཅིག་ཡིན་པ་བྱས་རེད་བ། སྤྱི་ཚོགས་ལ་འོང་དེ་བྱས་ང་། རེད་རེད་རེད་རེད། ད་འདི་ནས་ད་ལྟ་འདི་རེད་ཤག་ཅིག་འཇིགས་མེད་དབང་རྒྱལ་ལགས་ཀྱིས་ད་ལྟ་བར་དུ་ཅིག་འཐབ་རྩོད་བྱས་པའི་ནང་ལོགས་ལ་ད་ཅིག་ཐབས་ཤེས་འདྲ་མ་འདྲ་འདྲ་བོ་ཅིག་བཏང་ཡོད་རེད་ད། ཅིག་དེ་ཡིན་དུས་འདིའི་སྒང་ལ་ནས་ཅིག་ད་ལམ་ཁ་འདི་ཡག་པོ་འདུག་ད་ལབ་ཡ་དེ་འདྲ་ཡོད་རེད་བ། འོ་འདི་གི་ཡང་ཅིག་རྦད་དེ་ངེད་ཀྱིས་ད་འཐབ་རྩོད་བྱེད་རྒྱུ་དེ་ལེ་ཝལ་ལ་དུ་མ་ཟེར་ན་ཚད་མཐོ་ལོས་གཞན་པ་ཅིག་གིས་སུ་དེ་འདྲས་གལ་བྱུང་ཡོད་ན། ལགས་ལགས། ད་ད་ལྟ་བར་དུ་ལས་འགུལ་མང་པོ་ཞེ་པོ་སྤེལ་བསྡད་རེད་བ། དེ་ཞུས་པས་ན་ཁ་ཤས་ནི་དངོས་གནས་རང་གྲུབ་འབྲས་དཔེ་ཡག་པོ་བྱུང་། ཁ་ཤས་དེ་ཡང་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གྲུབ་འབྲས་ཡོང་མ་ཡོང་ལས་འགུལ་དེ་སྤེལ་དགོས་ཡ། ད་དཔེ་བཤད་ན་མེད་ན། 2010་ལ་ང་ཚོ་ཀ་ལི་ཀྲི་པ་གི་འོས་ཤོག་སྐབས་ལ་བལ་ཡུལ་ལ་འོས་ཤོག་དེ་ཚོ་གང་ག་འཕྲོག་པ་རེད་བ། ཨ་ནི་དེའི་སྐབས་ལ་ང་རང་དང་ངའི་གྲོགས་པོ་གཅིག་ཁྲིད་ནས་ཝ་ཤིང་ཊོན་ཌི་སི་ལ་བལ་ཡུལ་གྱི་གཞུང་ཚབ་ལ་གཅིག་པོ་ཕར་ཕྱིན་ནས་ཁྱེད་རང་ཚོ་གནས་ཚུལ་དེ་འདྲ་བྱས་འདུག་ང་ཚོ་འོས་ཤོག་འདི་ཕར་སློག་དགོས་ཀྱི་འདུག་ཟེར་ནས་ང་ཁོ་རང་ཚོ་དེ་ཕྱིན་ནས་སྐད་འབོད་མ་རེད། ཁོ་སྦུག་ལ་ར་འཛུལ། རེད་བ། འཛུལ་དུས་ག་ལ་ཁོ་རང་ཚོའི་གི་ལས་བྱེད་པ་ཁོང་ཚོ་ནི་ཁོ་ནས་གཞུང་ཚབ་ཁོ་རང་བཞག་ནས་ཁོང་ཚོ་བྲོས་འགྲོ་སོང་། རེད་བ། ཡིན་ནའི་ངས་ཁོ་རང་ཚོ་ལ་ཞེད་སྣང་སྐུལ་ཡ་ད་དེ་འདྲ་མ་རེད། རེད་བ། ཁོ་རང་ཚོ་གི་བལ་ཡུལ་གྱི་གཞུང་ལ་འཛམ་བུ་གླིང་ཁག་ལ་བསྡད་མཁན་མི་ཁོང་ཚོས་ཁྱེད་རང་ཚོ་གི་ལས་ཀ་བྱེད་རྒྱུ་དེ་ལ་དགག་བྱ་འདུག་ཟེར་ལབ་ནས་འདི་གཅིག་མ་གཅིག་འགྲོ་ཐུབ་ན་ཟེར་ལབ་ནས་ངས་ཉི་མ་ཉིན་ག་གཅིག་བསྡད་པ་རེད། ད་བལ་ཡུལ་གཞུང་ཚབ་རེད་བ། ད་ང་རང་ཐོག་ནས་ད་གལ་ཆེན་པོ་དང་ལས་ཀ་དངོས་གནས་གྲུབ་འབྲས་བཟང་པོ་དང་ཡག་པོ་ཆགས་རྒྱུ་དེ་2014་ལ་སྔོན་མ་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་མང་པོ་གི་ཚོགས་འདུ་གཅིག་ཚོགས་ཡ་བྱས་པ་རེད། ལྷོ་ཨ་ཧྥེ་རི་ཀ་ལ། ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་དུས་ག་ལ་ལྷོ་ཨ་ཧྥེ་རི་ཀ་གཞུང་རྒྱལ་བ་རིན་པོ་ཆེ་ལ་བི་ཟ་ཕུལ་ཡོད་མ་རེད། ད་འདི་ཐེངས་གསུམ་པ་ཙམ་པོ་ཆགས་བསྡད་ཡོད་རེད། དང་པོ་ཡིན་ན་སྔོན་མ་ནེལ་སོན་མན་ཌེ་ལ་གྲོངས་དུས་ག་ལ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཁོ་ཁ་ས་ཨརཆ་བི་ཤོབ་ཊུ་ཊུ་དགུང་ལོ་80་གི་འཁྲུངས་སྐར་དེའི་སྐབས་ལ་ཁོ་རང་ཚོ་གིས་བི་ཟ་ཕུལ་ཡོད་མ་རེད། ད་དེ་གསུམ་པ་ཆགས་བསྡད་རེད་བ། གསུམ་པ་ཆགས་བསྡད་ལ་ང་ད་གཅིག་གི་རོགས་ཁྱིམ་མི་སྲིད། ད་འདིའི་ཐོག་ལ་གཅིག་ལས་འགུལ་གཅིག་སྤེལ་ན་མ་གཞི་འགྲིག་ས་མ་རེད་ཟེར་ནས་ང་རང་གཅིག་ལས་འགུལ་སྤེལ་བས། འདིའི་སྐབས་ལ་མི་མང་པོ་ཟ་ད་དེ་ཆོ་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ད་ངས་ཕན་ཐོགས་མ་ཐོགས་འཛམ་བུ་གླིང་སྡིངས་ཆ་གཅིག་ལ་ཐོན་ནས་གནས་ཚུལ་འདི་འདྲ་འདུག་བསམ་ནས་གསལ་བསྒྲགས་བྱེད་དགོས་དེ་གལ་ཆེན་པོ་འདུག་བསམ་ནས་ང་རང་དེ་ལས་འགུལ་འདི་སྤེལ་ནས་ཕལ་ཆེར་ཟླ་བ་གཉིས་འགོར་སོང་། མུ་མཐུད་ནས་ད་ལས་ཀ་དེ་ཉིན་ཕྱེད་རེད། ད་རེད་བ། དེ་ཉི་མའི་སྐོར་ལ་ཡོད་དུས་ག་ལ་ཕར་མཚན་ནག་པོ་ཡོད། ཚགས་པར་ཁག་མཉམ་དུ་འབྲེལ་བ་བྱས་འབྲེལ་བ་བྱས་ག་ལེ་ལ་ང་ཚོ་ལྷོ་ཨ་ཧྥེ་རི་ཀ་མི་ཊིང་དེ་མེད་པ་ཀེན་སེལ་བྱས་བྱས་དུས་སྐབས་རག་སོང་བ། དེ་གཅིག་པོ་མ་རེད། དེའི་རྗེས་ལ་ངས་རོམ་ལ་འབྲེལ་བ་ཞུས་ནས་རོམ་གྱི་མེ་ཡར་མཉམ་དུ་འབྲེལ་བ་ཞུས་ནས་ཚོགས་འདུ་དེ་ཕར་རོམ་ལ་སྤོས། ཕར་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡ་བྱས། སའུ་ཐ་ཨ་ཧྥེ་རི་ཀ་གི་མེ་ཡར་དང་སྤུ་གུ་དེ་ཚོ་བྱེད་པོ་སྐྱོན་ཡོང་གི་འདུག་ས། ཁོང་ཚོ་ལ་གདན་འདྲེན་ཞུ་རོགས་བྱས་ཟེར་ནས་རོམ་གྱི་མེ་ཡར་མཉམ་དུ་འབྲེལ་བ་ཞུས་ནས། ད་འདི་དངོས་གནས་རང་ང་ཚོས་ག་རེ་ཞུ་དགོས་རེད་ད། གནས་ཚུལ་འདི་ཕན་ཐོགས་གཅིག་པོ་མ་རེད། ད་བཞག་བཞག་པ་ཡིན་ན་དེ་དེ་ག་རེད། ད་སྔོན་མ་ཡི་བྱུང་ཚར་བ་རེད། ད་ད་རེས་ཡོང་མ་རེད་ལབ་སོང་བཞག་བཞག་ན་དེ་ད་ག་རེད། ད་ཉེ་ཆར་ངས་བི་ཌི་ཡོ་ཁ་ཤས་བཟོས་ཡོད་རེད་པ། ད་ད་ག་ནང་བཞིན་བི་ཌི་ཡོ་སྔོན་མ་ཡི་མང་པོ་བཟོས་མྱོང་། བི་ཌི་ཡོ་ད་ག་རེ་ཟ། རྒྱལ་བ་རིན་པོ་ཆེ་ལ་མཆན་སྨད་ཞུ་མཁན་དེ་སྔོན་མ་ས་མི་ར་ཁཱན་འདྲ་པོ་དང་ལ་དྭགས་ཀྱི་སྟོབས་ལྡན་ཨེས་སྟོབས་ལྡན་ལབ་མཁན་ཁོ་རང་ཚོའི་ཐོག་ལ་བི་ཌི་ཡོ་དེ་འདྲ་ཡང་ཤོད་ཡང་ཤོད་བྱས། ཨ་ནི་ཊུའི་ཊར་ལ་ཕྱིན། རྒྱ་མི་གི་དེ་ཚོ་ཁོ་ཚོ་ལ་འགྲེལ་བཤད་རྒྱབ་པ་དང་བྱེད་མཁན་དེ་མུ་མཐུད་ནས་བྱས་བསྡད་ཀྱི་འདུག་ད་དེ་སོང་ནས་ཅིག་འཐབ་རྩོད་པ་ཡོད་དུས་ག་ལ་ལས་འགུལ་ག་རེ་སྤེལ་ད་ག་རེ་སྤེལ་པ་ཡིན་ན། མུ་མཐུད་ནས་བྱེད་དགོས་ཡ་ད། ད་འདིའི་རྗེས་ལ་རི་ཛལ་ག་རེ་ཡོང་མ་ཡོང་དེ་བསམ་བློ་མང་པོ་མ་བཏང་ཡ་བྱས་རེད་བ། འདི་བྱས། འདི་སོང་ནས་ད་ད་ག་ཡིན་ནོ། ལགས་ལགས་ལགས་ལགས། ད་འདི་སོང་དུས་ཙམ་པ་ཡ་ད་ལྟ་ཅིག་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཡོད་རེད་བ། ང་ཚོ་སྐྱབས་བཅོལ་ཡོད་པའི་བོད་མི་ཚོ་གིས་ད་ཅིག་ང་ཚོའི་འཐབ་རྩོད་སྒང་ལ་ཡ་འགན་འཁྱེར་སྟངས་སྐོར་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན། ཨོ། འདི་ད་ང་ཚོ་འབུམ་གཅིག་དང་ཕྱེད་ཀ་རེད་བ། ད་ངས་རྟག་པར་ཞུས་ཏེ། ཕན་ཐོགས་གནོད་མ་སྐྱེལ་ན་ག་རེ་བྱས་ནས་ཕན་ཐོགས་ཀྱི་ལས་འགུལ་ཅིག་སྤེལ་ཐུབ་ན་གལ་ཆེན་པོ་འདུག་རེད་བ། ད་བོད་པ་ཡིན་པ་ཙམ་ནས་སྐད་འབོད་བྱེད་ཡ་ད་གནས་ཚུལ་དེ་འདྲ་ལ་ང་ཚོ་མང་པོ་ཞེ་པོ་གནང་གི་ཡོད་རེད། ཡིན་ནའི། བོད་པ་ཡིན་པ་ཙམ་ནས་བོད་ཀྱི་སྐུ་ཚབ་དེ་ཡིན་པ་རྟག་པར་རེ་ཞིག་ཞོགས་ཀས་ལངས་ནས་གདོང་པ་བཀྲུས་དུས་ལ་སོ་སོ་གདོང་པ་མཐོང་བར། དེའི་རྗེས་ལ་དགོང་དག་ཉལ་ཡ་བར་དུ་བོད་ཀྱི་སྐུ་ཚབ་རང་ཡིན་བསམ་ནས་ལས་འགུལ་ག་རེ་སྤེལ་ན་མེད་ན། ད་སྡིངས་ཆ་གཅིག་ལ་སླེབས་པ་ཡིན་ན། ག་རེ་སྐད་ཆ་བཤད་པ་ཡིན་ན། རེད་བ། གནས་ཚུལ་ག་རེ་ཡིན་པ་ཡིན་ན་ང་བོད་པ་ཡིན་ཅིག་ཞུས་ཚར་བ་གཞུག་ལ། གནས་ཚུལ་འདི་དང་བོད་ལ་གནས་ཚུལ་ཡོད་མཁན་དེ་ཡིན་གཅིག་ཕ་གི་སྡུམ་ཐུབ་ཀྱི་འདུག་ག་བོད་པ་ག་རེ། ང་ཚོ་དང་ཤོས་ག་རེ་ཏཱ་ལའི་བླ་མ་ལབ་ཀྱི་ར། I don't know Tibet ལབ་ཀྱི་ར། ཏཱ་ལའི་བླ་མ། ལམ་སང་ལས་ད་དེ་ཚོ་ནས་ད་ང་ཚོ་བོད་ཀྱི་སྐུ་ཚབ་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་གིས་ཆགས་བསྡད་ཡོད་རེད་བ། འདི་ཚོ་ནི་ད་འཛམ་བུ་གླིང་ཁ་ལ་གཤིས་ཀ་དང་ག་རེ་ཆེ་བོད་པ་ཡིན་པ་ཙམ་ནས་འདི་སི་ཊེ་རི་ཡོ་ཊའིབ་དེ། སི་ཊེ་རི་ཡོ་ཊའིབ་དེ་ཡོད་རེད། ད་ང་ཚོ་ལ་དེ་བོད་པ་ཡིན་ད་ཡིན་པ་ཙམ་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། འདི་སི་ཊེ་རི་ཡོ་ཊའིབ་འདུག་བ་ད་མི་འདུག་ཆོས་པ་རེད། གད་མོ་ཚེག་ཚེག་རེད། རེད་བ། ཁོང་ཚོ་སྙིང་རྗེ་ཞེ་པོ་ཡོད་ཀྱི་རེད། དཀའ་ལས་ཞེ་པོ་རྒྱབ་ཀྱི་འདུག་ལས་ཀ་མང་པོ་བྱེད་ཀྱི་འདུག་ཡག་ག་མ་གཞི་སྤྱོད་པ་སྡུག་ག་ད་ཁོང་ཚོ་འདི་འདྲས་འདི་འདྲས་བྱེད་ཀྱི་འདུག་ལབ་ན་སི་ཊེ་རི་ཡོ་ཊའིབ་སྡུག་ག་འདི་མ་རེད་ཤག་རེད་བ། འདི་སོང་ན་ང་རང་ཚོའི་ཐོག་ནས་བཙན་བྱོལ་ལ་ཡོད་མཁན་དང་སྤྱི་ཚོགས་བར་དུ་ལ་གཅིག་པོ་མེད་པ་བྱས་ཕྱི་རྒྱལ་ཁག་ལ་འགྲོ་དུས་ག་ལ་ང་རང་ཚོ་བོད་པ་གི་འདི་ངོམ་སོ་འདི་བསྟན་ཡ་འདི་གལ་ཆེན་པོ་འདུག་ཟེར་ནས་ལགས། ལགས་ལགས། ཐུགས་རྗེ་ཆེ། ད་འདི་ནས་ད་ལྟ་འདི་རེད་ཤག་ག་རེ། ཅིག་འཇིགས་མེད་ཨོ་རྒྱན་ལགས་ཀྱི་ལོ་རྒྱུས་ནང་ལ་འདི་བས་མིན་ཅིག་བཙན་བྱོལ་ལ་ཡ་སྐྱེས། ཨ་ནི་ད་ག་ནང་བཞིན་ཨ་ནི་ཕྱིས་སུ་ཕྱི་རྒྱལ་ལ་ཡ་འདུག་སེ་ཕྱིན་བྱེད་དུས་ཙམ་པ་འདིའི་སྒང་ལ་ཡ་ད་ཅིག་བོད་རང་ལ་ཡ་སྐྱེས་ཡོད་མ་རེད་བ། ཡིན་པ་ཡིན་ནའི་ལས་ཅིག་བོད་ཀྱི་རྩ་དོན་སྒང་ལ་ཡ་ཅིག་རེད། ད་ག་ནང་བཞིན་སོ་སོའི་སྐད་ཡིག་རེད། དེ་ཚོའི་སྒང་ལ་ཅིག་ག་ལབ་མུ་མཐུད་ནས་ཕྱག་ལས་གནང་ཡ་དེ་འདྲས་ཀྱི་ཅིག་ག་ལབ་ད་བེ་ལེན་སི་ལྟ་མ་སོང་ན་ཅིག་ཡོད་རེད་བ། ད་ཅིག་ཕྱིའི་མི་ཚང་མ་ཡི་ཕྱི་རྒྱལ་ལ་དུས་ཞེ་པོ་བྲེལ་བ་ཚ་བོ་བརྩི་གི་ཡོད་རེད་བ། ད་འཇིགས་མེད་ཨོ་རྒྱན་ལགས་ཀྱིས་འདིའི་ཟུར་ལ་དུས་ཚོད་བཏོན་ཡ་དེ་དེ་འདྲ་ག་འདྲས་གནང་གི་ཡོད་ན། ཨ་ལས་ནོ། ད་དུས་ཚོད་ལབ་དུས་ག་ལ་ད་ང་རང་དངོས་གནས་ག་པར་ཡོད་པ་ཡིན་ན་སྤྱི་ཚོགས་བར་དུ་ལ་གཅིག་པོ་མ་རེད། ཕྱི་རྒྱལ་ཁག་ལ་ཡོད་དུས་ག་ལ་དུས་ཚོད་དེ་དམིགས་བསལ་དེ་འདྲ་བཏོན་དགོས་ཀྱི་མི་འདུག་བོད་དོན་ལས་འགུལ་སྤེལ་དུས་ག་ལ་རེད་བ། དེ་སོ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 ་ཅིག་ག་པར་ཡོད་པ་ཡིན་ན་ལས་འགུལ་སྤེལ་ཡ་དེ་ལས་སླ་པོ་ཞེ་པོ་འདུག་དེང་སང་ནི་ག་རེ་བྱས་མ་བྱས་བསྡད་ཡོད་རེད་བ། འདི་གཅིག་ལ། ལས་འགུལ་སྤེལ་ཡ་དེ་ལས་སླ་ཤོས་ཤིག་དེ་ནང་ལ་ཚབ་ས་ལ་ཞུ་གི་ཞུ་གི་ལས་འགུལ་སྤེལ་ཡ་ཡོད་རེད་བ། དེང་སང་རེད་བ། ག་རེ་གནང་མིན་ན་དྲ་རྒྱའི་ཐོག་ནས་གནང་ཡ་ཡོད་རེད་བ། ཨ་ནི་དམིགས་བསལ་འགན་བསྣམས་ནས་ལས་འགུལ་དེ་འདྲ་སྤེལ་གནང་པ་ཡིན་ན་སོ་སོ་དགོང་དག་ད་མཚན་ནག་གུང་ལ་གཉིད་ཆུ་ཚོད་2-3དེ་འདྲ་མ་རག་ཡོད་རེད་བ། ཞོགས་ཀས་སྔ་པོ་ལངས་དགོས་ཀྱི་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ན་སོ་སོ་ལས་ཀ་དང་ཕྱག་ལས་དང་ནང་མི་ལ་འབྲེལ་བ་གནང་ཡ་དེ་དཀའ་ངལ་དང་དེ་འདྲ་རྩ་བ་ནས་ཡོང་གི་མི་འདུག་ཨ། སོ་སོ་ལས་ཀ་བྱེད་དུས་ག་ལ་བདུན་ཕྲག་གཅིག་ལ་ཉི་མ་གཉིས་བོད་དོན་ཐོག་ལ་འབུམ་གཅིག་དང་ཕྱེད་ཀ་ཡོད་རེད། ང་ཚོ་འབུམ་གཅིག་དང་ཕྱེད་ཀ་གིས་ཉི་མ་གཉིས་བོད་དོན་ཐོག་ལ་ཕྱག་ལས་གནང་བ་ཡིན་ན་དངོས་གནས་རང་ཁྱད་པར་མཐོང་གི་རེད། ད་ག་ནང་བཞིན་ད་ང་རང་ཚོ་བོད་དོན་ཐོག་ལ་ག་ས་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ཉམས་ཞིབ་ག་ཚད་བྱས་ན་སོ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 ་ད་བསམ་བློ་བཏང་སྟངས་ད་འདི་ཉམས་ཞིབ་ད་འདི་གནས་ཚུལ་འདི་འདྲ་ཧ་གོ་སོང་། འདི་ཐོག་ལ་ངས་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། ད་ཨིན་ཇི་ལ་ཅིག་ཡོད་རེད། If you are not educated, and you will not be agitated if you're not educated. སློབ་སྦྱོང་དང་ཉམས་ཞིབ་མེད་པས་ན་སོ་སོ་ངར་སྐད་ཡོང་གི་མ་རེད། ད་ཧ་གོ་གི་མེད་ར་ཨ་ནི་འབྲེལ་བ་མེད་པ་བཞག་བཞག་གི་ཡོད་རེད་བ། ད་ང་འདི་ནས་འབྲེལ་བ་མི་འདུག་ད་འདི་ཧ་གོ་གི་མེད། ཨོ་འདི་འདྲའི་གནས་ཚུལ་ལ་སོ་སོ་བསམ་འཆར་ག་རེ་འདུག་ལ་ཧ་གོ་གི་མེད། ཨ་ད་བར་དུ་གོ་མ་མྱོང་། ལས་སླ་པོ་ཞེ་པོ་ཡོད་རེད་བ། འདི་སོ་ལ་ཉམས་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་འདུག་ང་རང་ཚོ་བོད་ལ་གནས་ཚུལ་ཚ་གྱོད་དེ་ཚ་ཚ་གང་ག་གི་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་མ་རེད་བ། ཉི་མ་རྟག་པར་གསར་པ་ཅིག་ཤེས་བསྡད་ཡོད་རེད། སྔོན་མ་གི་རྒྱལ་རབས་ཐོག་ནས་མང་པོ་ཞེ་པོ་ཤེས་ཡ་ཡོད་རེད། རེད་བ། ད་ག་ནང་བཞིན་གལ་ཆེ་ཤོས་དེ་དུས་ཚོད་རག་དུས་ག་ལ་ང་རང་ཚོ་རྒྱལ་རབས་གཅིག་པོ་མེད། རྒྱ་མི་གི་ད་ལྟ་གནས་ཚུལ་རྒྱ་མི་དེང་སང་ག་རེ་ཡོད་པ། རྒྱ་མི་ག་འདྲས་སྟོབས་ཆེན་པོ་ཁོང་ཚོས་ཀྱི་མནར་གསོ་ལུང་པ་ག་འདྲས་ག་འདྲས་ལ་བཏང་གི་ཡོད་པ་སོ་སོ་དགྲ་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་དེའི་སྐབས་དེའི་ཐོག་ལ་དུས་ཚོད་ཏོག་ཙམ་གནང་དགོས་ཡ་བྱས་རེད་བ། ཨ་ནི་གལ་ཆེ་ཤོས་ཞུ་ཡ་དེ་དེ་གང་ག་བྱེད་ཡ་ལ་ག་རེ་ཟ། སེལཕ་ཀེར། ཐོར་ལྡན་ལབ་མ་རེད་པས། ཐོར་ལྡན་དང་སེམས་ཁམས་མེན་ཊལ་ཧེལ་དང་སེལཕ་ཀེར་དང་སོ་སོ་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞལ་ལག་མཆོད་པ་དང་ལུས་རྩལ་རྩེ་གནང་ཡ་དེ་དེ་གང་ག་གནང་བས་ན་དུས་ཚོད་གཅིག་པོ་མ་རེད། མེན་ཊ་ལི་རེད་བ། སོ་སོ་སེམས་ཁམས་ཐོག་ནས་བོད་དོན་ཐོག་ལ་ལས་ཀ་བྱེད་ཡ་དེ་ལས་སླ་པོ་འདུག་བསམ་ནས་ཞུ་ཡ་ཡིན་ལོ། ད་འདི་ནས་ཅིག་འདི་རེད་ཤག་ག་ལབ་ད་ལྟ་འདི་ནས་མ་འཇིགས་མེད་ཨོ་རྒྱན་ལགས་ཀྱིས་ལན་འདི་གའི་ཉན་ཡོང་དུས་ཙམ་པ། Individual initiative སོ་སོའི་འགན་འཁྱེར་ནས་བྱས་དེ་དཔེ་གལ་ཆེན་པོ་རེད་བ། ད་འདི་ལ་དུས་ད་ལྟ་འཇིགས་མེད་ཨོ་རྒྱན་ལགས་ཀྱིས་གསུངས་པ་ནང་བཞིན་དེ་ཅིག་སྔོན་མ་ཕ་མ་གིས་ཨ་ནི་ཅིག་སྐད་འབོད་ལ་ཁྲིད་དེ་འདྲ་བྱེད་དུས་འདི་གི་རང་བཞིན་གྱི་བག་ཆགས་ཤུགས་ཆེན་པོ་བརྗོད་དུས་འདི་ལ་དུས་ཙམ་པ་ད་ལྟ་ང་ཚོ་ད་ཅིག་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་མ་འོངས་པའི་སོན་རྩ་མང་པོ་ཅིག་ཕྱི་རྒྱལ་དུ་བ་ལ་སྐྱེས་ཡོང་གི་རེད་བ། ད་འདི་ལ་དུས་ཕ་མ་ཚོ་ལ་འགན་ག་རེ་ཡོད་ན། ཨོ། ཕ་མ་ལ་འགན་ཆེ་ཤོས་ཡོད་རེད་བ། ད་དང་པོ་ཕ་མ་གི་ང་རང་ཚོ་ད་སྔོན་མ་གི་ཕ་མ་དང་དེང་སང་ཕ་མ་འགྲིག་གི་འདྲ་བོ་ཡོད་མ་རེད་བ། སྔོན་མ་ཕ་མ་ཁོ་རང་ཚོ་བསམ་བློ་བཏང་གནང་ཡ་དེ་ཏོག་ཙམ་མ་འདྲ་བ་ཡོད་རེད། དེང་སང་ཕ་མ་དེ་ཚོ་ཁོ་རང་ཚོ་དཔེ་ཁོ་རང་ཚོ་བོད་དོན་ཐོག་ལ་ཕྱག་ལས་གནང་གི་ཡོད་ནའི་སྤུ་གུ་ལ་ཁོ་རང་ཚོ་གི་སློབ་སྦྱོང་རྒྱལ་རབས་དང་ལོ་རྒྱུས་ཐོག་ནས་ལུང་པ་ག་འདྲས་ཤོར་བ། རེད་བ། སོ་སོ་ཧ་མ་གོ་བ་ཡིན་ན་ཤེས་དགོས་ཡ་དེ་རེད་བ། ཨ་ནི་སྤུ་གུ་ལ་བསླབ་བྱ་རྒྱབ་ཡ་བྱས། ཨ་ནི་ད་ག་ནང་བཞིན་མཛད་རྣམ་དེ་གལ་ཆེ་ཤོས། སྤུ་གུ་ལ་མཛད་རྣམ་ཀློག་བཅུག་ཡ། རྒྱལ་བ་རིན་པོ་ཆེ་གི་མཛད་རྣམ་བྱས། ད་ག་ནང་བཞིན་བོད་ཀྱི་རྒྱལ་རབས་དེབ་མང་པོ་ཞེ་པོ་ཡོད་རེད། དེ་འདྲའི་འདྲ་པོ་བྱས། ཨ་ནི་དེང་སང་བོད་པའི་རྩོམ་འབྲི་མཁན་གཅིག་ལས་གཅིག་ཡག་ག་ཡ་ལོ་གཞོན་པ་དེ་ཚོ། དེ་ཚོའི་དེབ་ཆ་དེ་ཚོ་ཀློག་བཅུག་ཡ་བྱས། དངོས་གནས་ར་དེ་གཅིག་རིག་གཞུང་དང་བོད་པའི་རྒྱལ་རབས་དེ་འདི་ལ་ཁས་ལེན་ནས་སྤུ་གུ་ལ་ད་ཞབས་བྲོ་དང་ཆོས་ཐོག་ནས་གཅིག་པོ་མེད་པ་བྱས་རེད་བ། དེ་འདྲའི་ཆ་ཚང་མང་པོ་གནང་དགོས་ཡ། ཨ་ནི་འཛམ་བུ་གླིང་གནས་ཚུལ་མང་པོ་ཞེ་པོ་ལ་ལས་འགུལ་སྤེལ་སྟངས་འདྲ་མི་འདྲ་ཡོད་རེད་བ། ད་ལྟ་ཁོ་རང་ཚོ་གི་འཐབ་རྩོད་ཐོག་ལ་ཁོ་རང་ཚོ་གི་ལས་ཀ་ག་རེ་ཡིན་ནའི། ཉམས་ཞིབ་དང་ཉམས་མྱོང་སྤུ་གུ་འདི་ཚོར་རག་དགོས་གལ་ཆེན་པོ་འདུག་ག་ཟེར་ན་ཁོ་རང་ཚོ་འདི་སློབ་སྦྱོང་རག་པ་ཡིན་ན་མ་འོངས་པ་ལ་སོ་སོའི་སྤྱི་ཚོགས་ལ་ཁྱེར་སླེབས་ཀྱི་རེད་བ། ང་རང་ཚོ་གི་བྱེད་སྟངས་དང་ཁོ་རང་ཚོ་གི་ལས་འགུལ་སྤེལ་སྟངས་བྱེད་སྟངས་གསར་པ་གསར་པ་ཤེས་འདུག་གི་ཡོད་རེད། འདི་གལ་ཆེན་པོ་ངོ་སོ་ཁོ་རང་ཚོ་ཉམས་མྱོང་རག་དགོས་དེ་གལ་ཆེན་པོ་ཆགས་ཡོད་བསྡད་ཡོད་རེད། དེ་སོང་ནས་ཕ་མ་ཁོང་ཚོ་ལ་གལ་སྲིད་སྤུ་གུ་དེ་ཚོས་ཨོ་གནས་ཚུལ་དེ་འདྲ་དེ་འདྲ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ལ་དེ་འདྲ་དེ་འདྲ་འདུག་སོང་ནས་མུ་མཐུད་ནས་རྒྱབ་སྐྱོར་གནང་ནས་ཁོང་ཚོ་ལ་ལྟ་རོགས་གནང་རེད་བ། ཁོང་ཚོ་ལ་སློབ་སྦྱོང་དང་ཉམས་མྱོང་ཡག་ག་རག་གི་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོ་གཟའ་སྤེན་པ་ཉི་མ་ཞབས་བྲོ་དང་བོད་ཡིག་སློབ་གྲྭ་དེ་འདྲ་ལ་ཁོང་ཚོ་བཏང་ནས་རྒྱབ་སྐྱོར་གནང་དགོས་ཡ་བྱས་རེད་བ། རྒྱ་གར་ལ་ཡིན་པས་ན་ང་ཚོ་འཛིན་གྲྭ་ལ་འགྲོ་ཕར་ལྟོས་གང་ག་སོ་སོ་མི་རིགས་གཅིག་པར་གཅིག་ཡོད་རེད་བ། ཕྱི་རྒྱལ་ཁག་ལ་དེ་དཀའ་ལས་ཁག་འདུག་ག་ལགས་སོ། ད་འདི་ལས་དུས་ཙམ་པ་ད་ལྟ་ཅིག་འདི་བྱ་ག་རེ་འཇིགས་མེད་ཨོ་རྒྱན་ལགས་འདི་གཉིས་ནས་ཅིག་བརྙན་ཐུང་དང་འདི་ཡུ་ཊུབ་དང་འདི་འདྲ་མང་པོ་ཅིག་ད་གསར་སྐྲུན་ཆེད་དུ་བཟོས་བསྡད་ཡོད་རེད་བ། ད་འདི་ལ་དུས་མི་མང་པོ་ཅིག་ཡང་འཇིགས་མེད་ཨོ་རྒྱན་ལགས་ཅིག་ཡུ་ཊུབ་པར་རེད་ལབ་དེ་འདྲ་གི་སྐད་ཆ་དེ་འདྲ་རེད། ད་འདི་ལ་དུས་དྲི་བ་གཙོ་དེ་འདི་རེད་ཤག་ག་ལ་ང་ཚོ་ལོག་ཌའུན་ཆགས་པ་ནས་ཕྱིན་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་བཟོ་མཁན་དེ་མང་པོ་ཞེ་པོ་ཆགས་རེད་བ། ད་འདི་ཆགས་དུས། འདིའི་སྒང་ལ་ཡང་ཁྱེད་རང་བསམ་ཚུལ་ག་རེ་ཡོད་ན། འདི་གི་ཡང་ཅིག་ག་ལ་བར་ང་ཚོའི་རྩ་དོན་སྒང་ལ་ཡང་ཚུར་ནུས་པ་སྦྱོར་བ་ད་ཅིག་ག་འདྲས་ཚུར་སྤུངས་དགོས་ཀྱི་ཡོད་ན། ག་འདྲས་སྤུངས་ན་ཡག་ག་ཡོད་ན། འདི་སྒང་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན། ཨོ་འདི་ཡག་པོ་འདུག་དྲི་བ། སྤྱིར་བཏང་ཡུ་ཊུབ་པར་མེད་རེད་བ། ཁ་སང་ཚགས་པར་ཁག་མང་པོ་གིས་ང་ལ་ཡུ་ཊུབ་པར་ལབ་འདུག་ངས་ཁོ་རང་ཚོ་ལ་ཞུས་པ་ཡིན། ད་ཡུ་ཊུབ་པར་མེད། འཐབ་རྩོད་པ་ཅིག་ཡིན། ཡུ་ཊུབ་བཟོ་མཁན་ཁོང་ཚོས་རྟག་པར་བཟོས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ལ་དེང་སང་ཡུ་ཊུབ་བཟོས་གནང་མཁན་མང་པོ་ཞེ་པོ་འདུག་ངས་ཁ་ཤས་ལྟ་མྱོང་རེད་བ། ཁོ་རང་ཚོ་ཡག་པོ་བཟོས་གནང་གི་འདུག་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་མཁན་མང་པོ་འདུག་ཡིན་ནའི་ཁོ་རང་ཚོ་ལ་རྟག་པར་རེ་ཞིག་ད་ཁ་སང་གནས་ཚུལ་འདི་ཚར་དུས་ག་ལ་ཁོ་རང་ཚོ་མང་པོ་ཞེ་པོ་ནམ་རྒྱུན་ནས་ཆབ་སྲིད་ལ་འབྲེལ་བ་མེད་གསུང་མཁན་དེ་འདྲ་མང་པོ་ཞེ་པོ་ཕེབས་སླེབས། ཁོ་རང་ཚོ་ཐོག་ནས་ཁོ་རང་ཚོ་གི་སྡིངས་ཆ་བེད་སྤྱོད་བཏང་ནས་མང་པོ་གནང་ཟེར་བ། ད་ངས་ང་རང་ཐོག་ནས་རེ་བ་རེད་བ། ཁོ་རང་ཚོ་ལ་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཟེར་བ། ད་གིན་ཞུས་པ་ནང་བཞིན་གནས་ཚུལ་གཅིག་ཛ་དྲག་ཅིག་སླེབས་དུས་ག་ལ་གཅིག་པོ་མེད་པ་བྱས། སྡིངས་ཆ་གཅིག་ཡོད་དུས་ག་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། སྡིངས་ཆ་ག་རེ་ཡོད་པ་ཡིན་ན། རེད་བ། མི་གཅིག་ཉན་མཁན་ཡོད་ན་བོད་ཐོག་ལ་ག་རེ་སྐད་ཆ་བཤད་དགོས་ཡོད་ན་དེ་སོ་སོ་ལས་འགན་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡུ་ཊུབ་ལ་ཁ་ཤས་རྒྱབ་སྐྱོར་དེ་འདྲ་མང་པོ་བྱེད་མཁན་ཡོད་པ་ཡིན་ན། དུས་ཚོད་ཅིག་ཕེབས་ནས་རེད་བ། ད་རྣམ་པ་ཚོ་ཞལ་ལག་ཅིག་མཆོད་ཀྱི་ཡོད་པ་ཡིན་ན་འདི་ང་ཚོ་བོད་པའི་ཁ་ལག་རེད། འདིའི་ཐོག་ལ་དེ་ཅིག་སོ་སོའི་ཉམས་ཞིབ་ཅིག་གནང་ནས་བོད་ཀྱི་ལོ་རྒྱུས་དང་རྒྱལ་རབས་ཐོག་ལ་འབྲི་གི་ཡོད་རེད་བ། ད་ག་ནང་བཞིན་ཕར་གླིང་ག་འདྲ་པོ་ཕེབས་པ་ཡིན་ན། དེའི་ཞོར་ལ་སྐར་མ་5་བི་ཌི་ཡོ་ཡོད་པ་ཡིན་ན། ག་ས་སྐར་མ་1་བོད་དོན་ཐོག་ལ་བཀའ་མོལ་གནང་ན་འགྲིག་གི་ཡོད་རེད་བ། ཉན་མཁན་ཁོང་ཚོ་ཉན་གྱི་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། ངས་ད་ངས་སྐུ་ཚབ་ལབ་ཡ་དེ་འདི་ལ་རྩ་དེ་རེད་བ། ཨ་ནི་གཅིག་གསུང་དུས་ག་ལ་ག་ཅུ་མ་ཅུ་མེད་པ་བྱས་རེད་བ། ད་ངས་ད་བི་ཌི་ཡོ་ཡུ་ཊུབ་བཟོ་རྒྱུ་དེ། ཁ་སང་ངས་ཡུ་ཊུབ་བཟོ་རྒྱུ་དེ་ང་རང་ཐོག་ནས་ད་ག་ཚ་ཉམས་ཞིབ་བྱེད་ཡ་དེ་བྱས། ཨ་ནི་ག་འདྲས་བི་ཌི་ཡོ་ལ་ག་རེ་སྐད་ཆ་བཤད་དགོས་རེད། ཕལ་ཆེར་ཆུ་ཚོད་6་འགོར་སོང་ད་རེད་བ། ང་རང་ཐོག་ནས་ད་ངས་དེའི་སྐབས་ལ་ང་རང་བུ་མོ་གིས་ལབ། ཨིན་ཇི་ཧོ་ལི་ཝུཌ་དེ་བ་མི་བསད་པ་ལ་དེ་ཅིག་ཕ་གི་སི་རི་ཡལ་ཀི་ལར་ལ་ལྐུགས་པ་དེ་འདྲས་ཡོད་བ། དེ་འདྲས་ལྐུགས་པ་དེ་འདྲས་བྱས་ནས་དེ་འདྲས་བྱས་ནས། དེ་འདྲའི་འདྲ་པོ་ཆགས་བསྡད་རེད། ངའི་མེ་སེ་ཇིང་བོཌ་འདིའི་སྐབས་ལ། ད་འདི་གནས་ཚུལ་འདི་ལ་ག་འདྲས་སྐད་ཆ་བཤད་ན། ག་རེ་ག་རེ་སྐད་ཆ་བཤད་ན་ཕན་ཐོགས་ཡོད་འགྲོ་བསམ་ནས། ད་ངས་ཊོ་པིག་འདྲ་མི་འདྲ་ལ་རྩིག་པ་དེ་འདིའི་ངོ་ལ་རྩིག་པ་དེ་ཡོད། རྩིག་པ་དེ་ལ་ངས་མེ་སེ་ཇིང་བོཌ་བྱས་ཡང་བཤད་ཡང་བཤད་ད། ག་ཟེར་ན་བི་ཌི་ཡོ་བཟོ་ཡ་ཀེ་མ་ར་གི་མདུན་ལ་བི་ཌི་ཡོ་བཟོ་ཡ་ད་ལས་སླ་པོ་རེད་བ། མདུན་ལ་ཕྱིན་ནས་སྐད་བཤད་ཡ་རེད་བ། ད་གནས་ཚུལ་དེ་འདྲའི་ད་བོད་ཀྱི་སྐུ་ཚབ་ཅིག་ཡིན་པ་དང་བོད་དོན་དམིགས་བསལ་དུ་རྒྱལ་བ་རིན་པོ་ཆེ་ད་རེས་དེ་འདྲའི་ཐོག་ལ་སོ་སོའི་སྐད་ཆ་བཤད་དུས་ག་ལ་ སོ་སོ་གི་ཉམས་ཞིབ་དང་སོ་སོ་གི་འཛམ་གླིང་ཁག་ལ་ག་རེ་ཡོད་རྒྱུ་དང་འཛམ་གླིང་ཁག་གི་མི་གི་དོ་སྣང་དང་ཚོར་བ་ག་འདྲས་ཡོད་རྒྱུ་དེ་སོ་སོས་བསམ་བློ་མ་བཏང་ན། སྐད་ཆ་བཤད་ཡ་དེ་དངོས་གནས་ཐོབ་ཐང་མེད་རྒྱུ་འདྲ་པོ་མཐོང་གི་འདུག་ངས། རེད་བ། འདི་སོགས་ནས་ད་མི་ཁ་ཤས་ཅིག་གིས་འདི་འདྲའི་ཁ་ཤས་ཀྱིས་ཞེད་སྣང་བྱེད་ཀྱི་འདུག་ཨ། ཨོ་ང་འདི་བཤད་ཤེས་ཀྱི་མེད། ཆབ་སྲིད་དུ་ད་ང་ཚོ་ག་རེ་ཟ་སྐྱབས་བཅོལ་བ་ཡོད་པ་ཙམ་ནས་ང་ཚོ་ཆབ་སྲིད་ལ་འབྲེལ་བ་མེད་ལབ་ཡ་དེ་ད་རྩ་བ་ནས་ནི་འགྲིག་གི་ཡོད་མ་རེད། བོད་པ་ཡིན་པ་ཙམ་ནས་རེད་བ། འདི་ངས་ཁ་རི་ཁ་ཐུག་ལབ་ཀྱི་ཡོད་གང་ག་ལ། ཆབ་སྲིད་འབྲེལ་བ་མེད། ཆབ་སྲིད་ཤེས་ཀྱི་མེད་ལབ་ཡ་འདི་ཁྱེད་རང་ཚོ་ནོར་བ་རེད། བཟང་དགོས་རེད། རེད་བ། ཆབ་སྲིད་ཐོག་ལ་དོ་སྣང་གནང་དགོས་རེད། འདི་མེད་པས་ན་བོད་དོན་ཐོག་ལ་ཕྱག་ལས་ག་འདྲས་གནང་ཡ་རེད། བོད་པའི་ཆབ་སྲིད་ཧ་མ་གོ། རྒྱལ་རབས་ཧ་མ་གོ་ན། འདི་སོགས་ནས་ཡིན་ནའི། ཁོ་རང་ཚོ་གི་ད་ཡུ་ཊུབ་དང་དེ་མང་པོ་སོ་ཤལ་མི་ཌི་ཡ་ཐོག་ལ་ཁོ་རང་སྡིངས་ཆ་ཡག་པོ་ཡོད་མཁན་འདི་ཚོ་ལ་ང་རང་གི་ད་བོད་དོན་ཐོག་ལ་ཆུང་ཆུང་ཆུང་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་བཀའ་མོལ་གནང་ཐུབ་ཀྱི་མེད་ན་རྒྱལ་རབས་ཐོག་ནས་གནང་དང་། རེད་བ། མོག་མོག་ཅིག་ཡིན་མེད་ན་མོག་མོག་ག་འདྲས་བཟོས་པ་རེད། ད་རེས་ཞི་མོ་ཅིག་བཟོས་གནང་གི་ཡོད་ན་རེད་བ། འོ་འདི་འདྲ་གནང་ར་སོ་སོ་ལས་འགན་ཅིག་ཆགས་བསྡད་ཀྱི་འདུག་སྡིངས་ཆ་འདི་གལ་ཆེན་པོ་བྱས། ཁ་སང་རྣམ་པ་ཚོ་མང་པོ་གིས་སྡིངས་ཆ་འདི་བེད་སྤྱོད་བཏང་ནས་ཁྱད་པར་འགྲོ་རྒྱུ་དང་རྣམ་པ་ཚོ་གི་ཉམས་མྱོང་འདི་བསགས་ཚར་བ་རེད། རེད་བ། འདི་སོགས་ནས་ད་རེས་ནས་ཟླ་བ་གཅིག་ལ་བོད་དོན་ཐོག་ལ་བི་ཌི་ཡོ་གཅིག་བཟོས་གནང་བས་ན་ཁྱད་པར་འགྲོ་ཁ་པོ་མ་རེད། རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་ཁོང་ཚོས་ཨོ་འདི་བོད་པའི་ཐོག་ལ་སྐད་ཆ་བཤད་ཀྱི་འདུག་ལབ་བཞག་ནས་འགྲོ་ཁ་པོ་ཡང་མ་རེད། རེད་བ། འདི་ལས་མང་ང་ཁོག་ཡ་ཡོད་རེད། འདི་སོགས་ནས་ཨ་ཙ་འདི་ཞུས་པ་ནང་བཞིན་ལ་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་གང་ག་ལ་ཡོད་ཀྱི་ཁ་ཤས་ཀྱིས་གནང་གི་འདུག་ཐུགས་རྗེ་ཆེ། རེད་བ། འདི་གནང་གི་ཡོད་དེ་ཨ་ནི་ལོ་གཞོན་པ་འདི་ཚོ་ཁོ་རང་ཚོ་བཀའ་མོལ་གནང་སྟངས་དང་བི་ཌི་ཡོ་བཟོ་སྟངས་འདི་ཚོ་དཔེ་ཁོ་རང་ཚོ་གཟིགས་ག་དང་ཡག་ག་བཟོས་གནང་གི་འདུག་ཨ། འདི་ནས་གནང་རོགས་གནང་། རེད་བ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ནས་མང་པོ་ཞུས་པ་རེད། འདི་འདྲའི་གསལ་བསྒྲགས་གནང་ཐུབ་ག་རེ་གནང་ཐུབ་ཡིན་ན་ཕན་ཐོགས་བརྒྱ་ཆ་100་ཡོད་རེད། གནོད་རྒྱུ་ནས་ཁེལ་གི་མ་རེད་ལོ་འདི་ཞུ་ཡ་ཡིན། ལགས་ལགས། ད་འདི་ནས་ བཀའ་བཀྱོན་འདྲ་པོ་ཆགས་ཀྱི་འདུག་ཨ། བཀའ་བཀྱོན་མ་རེད་ད། ད་དེ་པ་རུ་དེ་བ་དེ་ཤོར་བསྡད་དགོས་རེད་ད། གནད་དོན་ཁ་ཤས་འདི་འདུག་ཨ་ལ་རྒན་པ་གིས་ཏིས་བཀའ་བཀྱོན་མ་བཏང་ནས་ཡང་། བཀའ་བཀྱོན་བཏང་ཡིན་པ། བཀའ་བཀྱོན་བཏང་ཡིན་པ་ཅིག་གི་བོད་པའི་གཏམ་དཔེ་དང་མ་བོད་པའི་སྤུ་གུའི་ཨམ་ཅོག་རྐུབ་ལ་ཡོད་རེད་ལས་ནང་བཞིན་ཅིག་མ་རེད་མ་རེད། དེང་སང་སྤུ་གུ་དེ་ཚོ་ཧ་ལས་དང་། ཧ་ལས་པ་འདུག་ད་ལྟ་རྣམ་པ་ཚོ་གི་ཕྱག་ལས་གནང་མཁན་རེད་བ། དངོས་གནས་རང་། ད་རེས་NDTV་དང་དེ་གང་ག་ལ་དངོས་གནས་བསྔགས་བརྗོད་ཡོད། ངས་མང་པོ་ཞུ་གི་ལབ་ཡིན། ང་ཚོ་མི་རབས་གསར་པ་དེ་ཚོ་གི་རྣམ་པ་ཚོ་གི་ཕྱག་ལས་གནང་རྒྱུ་དེ་དྲ་རྒྱ་དེ་བེད་སྤྱོད་བཏང་ནས། དངོས་གནས་རང་ཁྱད་པར་དང་དེ་སྟོབས་ག་ཚོད་ཡོད་པ་དང་ལག་ཆ་ཅིག་དྲ་རྒྱ་དེ་ལག་ཆ་ཅིག་བཟོས་རེད་བ། ག་ཟེར་ན་དྲ་རྒྱ་དེ་གི་གནོད་ཞེ་པོ་འཁྱེར་གྱི་ཡོད་རེད་བ། ད་གནོད་སྐྱེལ་བ་ང་ཚོ་མཐོང་བ་རེད་བ། ད་འདི་ལ་ལག་ཆ་བཟོས་དགོས་ཡ་དེ་རྣམ་པ་ཚོ་གི་ཕྱག་ལས་ཧ་ལས་པ་གཞོན་པ་རྣམ་པ་ཚོ་མང་པོ་ཞེ་པོ་འདུག་རེད་བ། ད་མིང་བཀོད་ན་གང་ག་བཀོད་ཡ་འདུག་རེད་བ། ཁོ་རང་ཚོ་གི་ཕྱག་ལས་དཔེ་ཡག་པོ་གནང་སོང་། མུ་མཐུད་ནས་གནང་རོགས་གནང་རེད་བ། རྣམ་པ་ཚོ་གི་ཕྱག་ལས་གནང་འདི་ག་ལ་ད་མི་རབས་རྒན་པ་ལ་ངས་ཞུ་རྒྱུ་ཡ་ཊུའི་ཊར། འཛམ་གླིང་སྡིངས་ཆ་ལ་བགྲོ་གླེང་གནང་མཁན་ཡིན་ན་ཊུའི་ཊར་ལ་ཕེབས་རོགས་གནང་། ཊུའི་ཊར་ཤེས་ཀྱི་མི་འདུག་ལབ་ནས་ཞུ་ཡ་མི་འདུག་ག་ང་ཚོས་དང་པོ་ངོ་དེབ་ཞིག་མགོ་ཚོས་ཀྱི་མི་འདུག་ཝི་ཆེཊ་མགོ་ཚོས་ཀྱི་མི་འདུག་ཝ་ཊི་སེབ་མགོ་ཚོས་ཀྱི་མི་འདུག་ལབ་དེ། དེང་སང་ང་རང་ཚོ་མི་རབས་རྒན་པ་ཁོ་ཚོ་ད་ཨེག་སི་པར་ཊི་རེད་པ། ང་རང་ཚོ་མཐོང་ཚོད་ཀྱི་འདུག་ཨ། འདི་ཕྱིན་ནས་ཊུའི་ཊར་གཅིག་པ་གཅིག་ལས་སླ་པོ་ཞེ་པོ་ཡོད་རེད། འཛམ་གླིང་སྡིངས་ཆ་སྐོར་ལ་ད་འཛམ་གླིང་གི་དཔོན་པོ་ཚགས་པར་ཁག་ཁོ་རང་ཚོ་ལ་ཁ་ཐུག་འབྲེལ་བ་གནང་ཡ་ཡོད་རེད། ཊུའི་ཊར་འདི་དེ་ད་རྣམ་པ་ཚོ་གི་གནང་རྒྱུ་ནང་བཞིན་རེད་བ། ད་ལོ་གཞོན་པ་ནས་གི་ག་རེ་ཟ་ཧྥི་ལིབ་ལགས་རེད་བ། ཁོ་རང་གི་དམིགས་བསལ་ཊུའི་ཊར་ཐོག་ལ་སློབ་སྦྱོང་དང་དེ་འདྲ་མང་པོ་གནང་སོང་བ། འདི་འདྲའི་རྣམ་པ་ཚོ་གི་གནང་དགོས་ཀྱི་འདུག་མི་རབས་རྒན་པ་ལ་རེད་བ། ད་ཆུང་ང་གི་ལས་འགན་ཁ་ཤས་འདུག་ད་ཡང་ང་ཚོ་རྒན་པ་ཁ་ཤས་ལ་སློབ་སྦྱོང་དང་འདི་ག་ས་དྲ་རྒྱ་ཐོག་དང་བེད་སྤྱོད་བཏང་དང་འདི་འདྲ་གང་ག་ཨ་ནི་མི་རྒན་པ་འདི་ཚོས་ཕལ་ཆེར་འདི་འདྲའི་བསླབ་གནང་བ་ཡིན་ན་ཁོང་ཚོས་དེའི་ཐོག་ལ་དོ་སྣང་མང་བ་གནང་གི་ཡོད་འགྲོ་བསམ་ནས་ལགས། ད་ཡིན་ནའི་ཇི་ལྟར་རྣམ་པ་ཚོ་གི་ཕྱག་ལས་གནང་རྒྱུ་དེ་མུ་མཐུད་ནས་གནང་རོགས་གནང་། ཁྱད་པར་འགྲོ་གི་འདུག་ལགས། ད་འདི་ནས་ད་ལྟ་ཅིག་འདི་རེད་ཤག་ག་ལབ་དགོས་རེད། ད་སེམས་ཤུགས་མུ་མཐུད་ནས་མ་ཆག་པ་བྱས་ནས་ཅིག་དཀའ་ངལ་འཕྲད་ནའི་རེད། ལོ་འདི་འདྲའི་མང་པོ་ཕྱིན་ནའི་རེད། སེམས་ཤུགས་མ་ཆག་པའི་ཐོག་ནས་ད་མུ་མཐུད་ནས་གོམ་པ་མདུན་སྤོས་བྱས་འབྱོར་བ་ཅིག་འཇིགས་མེད་ཨོ་རྒྱན་ལགས་ཡིན་པ་ཡིན་ན་ཅིག་སོ་སོའི་རྩ་དོན་དོན་དག་ལ་འདིའི་སྒང་ལ་ཡ་ཨ་ནི་ཅིག་སེམས་ཤུགས་འདི་འདྲ་ག་པ་ནས་སླེབས་ཡོད་ན། ད་སེམས་ཤུགས་སླེབས་དགོས་ཡ་ད་ལས་སླ་པོ་རེད་བ། བོད་ལ་ཡོད་པའི་བོད་མི་བསམ་བློ་བཏང་བས་ན། འདི་ལ་ཡང་ཤུགས་ཆེ་སེམས་ཤུགས་ཡོད་མ་རེད་བ། ད་ལོ་70་ད་དཀའ་ངལ་སྡུག་བསྔལ་སྐུ་ལུས་མེ་སྲེག་བཏང་གནང་མཁན། ད་ལྟ་ཆབ་སྲིད་བཙོན་པ་ཡོད་པ་རེད་བ། འདི་རེད་བ་སེམས་ཤུགས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ད་ལྟ་བར་དུ་འཛམ་གླིང་ཁག་ལ་དཀའ་ལས་གནང་རྒྱུ་རེད་བ། ད་ད་ག་ནང་བཞིན་ང་རང་ཚོ་མི་རབས་རྒན་པ་དེ་ཚོ་མིའི་ལུང་པ་ལ་སླེབས་ནས་ གྲོངས་ཡ་སྐུ་ཞིང་ཁོང་ཚོ་གྲོངས་ཀྱི་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་མི་རབས་གསར་པ་སླེབས་མཁན་ལ་ལྟ་སོ་དང་གོམས་སྲོལ་བསྟན་ཡ་ག་རེ་ཡོད་པ་དེ་གང་སེམས་ཤུགས་རེད་བ། ཨ་ནི་ཤུགས་ཆེ་སེམས་ཤུགས་དེ་ད་འཛམ་གླིང་ཁག་ལ་ང་རང་ཚོ་བོད་པའི་གནས་ཚུལ་དེ་ཚགས་པར་ཁག་དེ་ཚོ་གི་འབྲེལ་བ་མང་པོ་མ་བྱེད་དེ་ག་ལ་སོ་སོ་ང་རྒྱལ་ས་རེད་བ། ང་རྒྱལ་ས་དེ་ག་ལ་ང་ཚོ་གནས་ཚུལ་དེ་འདྲས་བབས་བསྡད་རེད་བ། ཁ་ཆེ་ལུང་པ་ལ་སྐུ་ལུས་མེ་སྲེག་གཅིག་བཏང་དེ་ག་ལ་འཛམ་གླིང་ཁག་དཔོན་པོ་གང་ག་སླེབས་ནས། ཨ་རི་གི་སྲིད་འཛིན་སླེབས། གཅིག་རེད། ཨི་རན་ལ་སྐུ་ལུས་མེ་སྲེག་གཅིག་ཝེད་ནམ་ལ་སྐུ་ལུས་མེ་སྲེག་གཅིག་ང་ཚོ་168 170་མ་ཙམ་ཟེར་བ། སྐུ་ལུས་མེ་སྲེག་བཏང་མཁན། འཛམ་གླིང་ཁག་གི་ཡ་བྱེད་ཀྱི་མི་འདུག་ཨ། ད་དེ་འདྲའི་ང་རྒྱལ་ཡོད་རེད་བ། དེ་ང་རྒྱལ་ལ་སོ་སོ་གཅིག་ང་རྒྱལ་ས་ནས་སོ་སོ་གཅིག་བསྡད་ནས་སོ་སོ་ད་དཀའ་ངལ་འདུག་ལབ་ནས་བསྡད་ན་གཅིག་ཡོད་རེད། མེད་ན་གཅིག་བྱེད་ཀྱི་ཡིན། ང་རང་ཚོ་གིས་མ་བྱས་ན་འཛམ་བུ་གླིང་ཁག་གིས་ང་ཚོ་ལ་བདག་པོ་རྒྱབ་ས་མ་རེད། ད་ལྟ་བར་དུ་ལོ་70་ལ་བདག་པོ་རྒྱབ། ང་ཚོའི་དམག་དེ་ང་རང་ཚོ་གིས་འཛིང་དགོས་ཀྱི་འདུག་རེད་བ། འདི་འཛིང་ཡག་ཐོག་ལ་ད་ལས་འགུལ་འདྲ་མི་འདྲ་སྤེལ་དགོས་རེད། སློབ་སྦྱོང་བྱེད་དགོས་རེད། འདི་སྐོར་ལ་ད་མི་མང་པོ་མཉམ་དུ་འབྲེལ་བ་བཞག་དགོས་རེད། དེ་གང་བྱེད་དེ་ག་ལ་སེམས་ཤུགས་རང་བཞིན་ནས་ཅིག་སླེབས་ཀྱི་འདུག་བ། ཅིག་ཉི་མ་གཅིག་གཉིས་སེམས་ཤུགས་མི་འདུག་ལབ་ཡ་འདི་ང་མི་མང་པོ་གོ་མྱོང་། ད་སྤྱི་ཚོགས་ལ་རྙོག་དྲ་མང་པོ་འདུག་ང་སྤྱི་ཚོགས་མཉམ་དུ་འབྲེལ་བ་ཞུ་གི་མེད་ལབ། ཨ་ནི་ང་དེ་ང་རང་ཐོག་ནས་ལེན་པོ་འདྲ་པོ་མཐོང་མི་འདུག་རེད་བ། སོ་སོ་སྤྱི་ཚོགས་ལ་རྙོག་དྲ་ཡོད་ནས་བྲོས་འགྲོ་གི་མི་དེ་འདྲ་འདུག་བ། འདི་ང་ཡག་པོ་མཐོང་མི་འདུག་རེད་བ། སོ་སོ་ལུང་པ་ལ་ད་མི་རིགས་ད་ཞེན་ཁོག་ཡོད་པས་ན་དཀའ་ངལ་ག་རེ་ཡོད་ན་བསྡད་ཀྱི་ཡོད་རེད་བ། སྤྱི་ཚོགས་གང་ག་ལ་རྙོག་དྲ་ཡོད་རེད། ད་འཛམ་བུ་གླིང་ཁག་ལ་གང་ག་ལ་རྙོག་དྲ་ཡོད་རེད། རྙོག་དྲ་མེད་ཀྱི་ཡོད་མ་རེད། རེད་བ། ཁོ་ཚོའི་སྤྱི་ཚོགས་ཡག་ག་ད་ང་ཚོ་སྡུག་ག་ལ་མེད་ཡོད་མ་རེད། ཡིན་ནའི། འདིའི་བསམ་བློ་འདི་འདྲ་འཁྱེར་ནས་བསྡད་ན་དངོས་གནས་ར་འཐབ་རྩོད་ལ་སྐྱོན་ཞེ་པོ་བཏང་གི་འདུག་རེད་བ། དེ་བྱས་ནས་ང་རང་ཚོ་རྒན་པ་ཁོ་ཚོས་འགན་འཁྱེར་ཡ་དེ་སྤྱི་ཚོགས་ལ་ཡང་ལོ་གཞོན་པ་དེ་ཚོ་ལ་བསླབ་བྱ་རྒྱབ་ཡ་ད་ལྟ་སོ་བྱེད་ཡ་དེ། ད་ཨ་མདའ་པ་རུ་ལ་དེ་འདི་མ་སོ་འདི་འདི་མ་སོ་ཁྱེད་རང་འདི་གི་མི་རེད། ཁྱེད་རང་ལུང་པ་འདི་ནས་ས་གནས་འདི་རེད། དེ་གང་ག་བཞག་དགོས་ཀྱི་འདུག་བ། དེ་བཞག་པས་ན་དངོས་གནས་ར་ཁ་ཤས་བློ་ཕམ་ཡ་དེ་ག་འདི་འདྲས་དེ་ཉུང་བ་ཡོང་ཡ་བྱས། སྤྱི་ཚོགས་ལ་དངོས་གནས་ར་ཞབས་ཕྱི་ཞུ་མཁན་འདི་ཚོ་ཚུར་བསྐོངས་ནས་ལས་འགུལ་སྤེལ་དགོས་ཀྱི་འདུག་སླེབས་ནས་ཐུགས་རྗེ་ཆེ། རེད་བ། ཁ་ཤས་ནོར་སྲིད་ཀྱི་རེད། ནོར་ན་ཨོ་ག་ཡི་མི་འདུག་ད་ཡ་ཡ། གཅིག་ནོར་ན་ཡ་བེད་མེད་པ་བཟོ་གི་འདུག་ཨ་ནི་སྤྱི་ཚོགས་ནས་མར་ཐོན་འགྲོ་གི་འདུག་སེམས་ཤུགས་བརླག་ཡ་དེ་འདྲས་སྐད་ཆ་འདི་འདྲས་གོ་གི་འདུག་འདི་མ་བྱུང་ཡ་ད་མ་བྱེད་ཡ་དེ་ཕལ་ཆེར་ང་རང་ཚོ་ལག་པ་ལ་ཡོད་ས་རེད་བསམ་གྱི་འདུག་སེམས་ཤུགས་ཤོར་མ་ཤོར་རེད་བ། བརླག་མ་བརླག་དེ། ལའོ། ད་ང་རང་ད་ག་རང་བརྗོད་འདོད་ད་གི། ལགས་ལགས་ལགས། ད་དེ་ནས་ང་ཚོ་ད་ལྟ་ལས་གཞི་ལེ་ཚན་འདིའི་ནང་ལོགས་ཡ་ཅིག་དམངས་ཀྱི་དྲི་བ་བསྐུར་ཡ་དེ་འདྲ་གི་གོ་སྐབས་ཅིག་ཕུལ་གི་ཡོད་རེད་ལ། ཨ་ནི་ད་རེས་འདི་ལ་དྲི་བ་གཉིས་སླེབས་ཤག་རེད་བ། དྲི་བ་དང་པོ་དེ་འདི་རེད་ཤག་ད་ཧ་ལམ་འདི་རེད་ཤག་ཅིག་ད་ད་གིན་གསུངས་པ་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་ཆོས་ལུགས་དང་དེ་འདྲ་གི་རྙོག་དྲ་མང་པོ་ཅིག་ཡོད་དུས་རེད་བ། ད་ཡོང་བཞིན་པའི་མི་རབས་ལ་ཡ་ད་དེའི་ནང་ལ་མ་ཚུད་ཡ་ཆེད་དུ་ཨ་ནི་ཁྱེད་རང་གི་ཅིག་བསླབ་བྱ་དང་མ་སོང་ན་དེ་འདྲ་ག་རེ་ཡོད་ན་ཟེར། ད་ད་གིན་མང་པོ་སྐད་ཆ་བཤད་ཚར་བ་དེའི་ཐོག་ལ། ད་གཞོན་པ་དེ་ཚོ་ལ་ག་རེ་ཞུ་ཡ་ཡིན་ན། ད་དམངས་གཙོ་ཡོད་པ་ཙམ་ནས་རེད་བ། སྤྱི་ཚོགས་ག་པར་ཡིན་ན་རྙོག་དྲ་དེ་འདྲ་ཡོད་རེད། དེ་མ་སོ་ད་དེ་ལབ་ཡ་ཐོབ་ཐང་ཡོད་རེད། དེ་བྱས་ན་དམངས་གཙོ་ཡོད་རེད། དམངས་གཙོ་རྩ་ཆེན་པོ་རེད་ཟེར་ནས་དམངས་གཙོ་ད་རྒྱ་ནག་ཡིན་ན་དེ་ཡོད་མ་རེད་བ། ར་ཤི་ཡ་འདྲ་པོ་དེ་ནས་ཡིན་ན་དེ་ཡོད་དཀའ་ལས་ཁག་པོ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ང་ཚོ་དེ་དམངས་གཙོ་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ནའི་ད་ངས་ཞུ་ཡ་དེ་སོ་སོ་སྒེར་ཐོག་ནས་ཅིག་གནས་ཚུལ་དེ་འདྲ་གོ་ན་འདི་ག་ལ་རེད་བ། སོ་སོ་ལ་སློབ་སྦྱོང་དང་སོ་སོ་གི་འཐབ་རྩོད་ཐོག་ལ་དངོས་གནས་ར་སེམས་པ་བཟང་པོ་བྱས་ནས་ལས་འགུལ་སྤེལ་གྱི་ཡོད་ན། སྐད་ཆ་དེ་ཚོ་ཉན་མ་ཉན་སོ་སོའི་ལག་པ་ལ་རེད་བ། ལབ་མཁན་གྱིས་ལབ་བསྡད་ཀྱི་རེད། ཕར་ཉན་མཁན་གྱིས་མ་ཉན་ན། ལབ་མཁན་དེ་ལབ་བསྡད་ཀྱི་རེད། ག་པར་ཡིན་ན་ཡོད་རེད། ག་རེའི་ཐོག་ལ་ཡིན་ན་ལབ་ཀྱི་རེད། ད་བོད་སྤྱི་ཚོགས་གཅིག་པོ་མ་རེད། ཁ་ལག་ཟ་ཁང་གཅིག་ཁ་ལག་ཞིམ་པོ་འདུག་ལབ་མཁན་ཡོད་རེད། ཕྱོགས་གཅིག་ནས་ཁ་ལག་ཞིམ་པོ་གཅིག་ཀྱང་མི་འདུག་ལབ། ཚྭ་མང་དྲགས་སོང་ཚྭ་ཉུང་དྲགས་སོང་ལབ་མཁན་མང་པོ་ཞིག་ཡོད་རེད། ད་སོ་སོ་གི་བྲོ་བ་དེ་མ་བལྟ་བ་བ་དོ་སོ་སོ་ད་མིའི་ལབ་རྒྱུ་དེ་ཉན་ཡོད་མ་རེད་བ། དེ་ཟེར་ནས་སོ་སོའི་ངས་གལ་ཆེ་ཤོས་དེ་ཉམས་ཞིབ་བྱེད་དགོས་ཡ་དེ། ག་རེ་གོ་བས་ན་ཕར་ཚུར་ངོ་ཁ་ཤས་བཀའ་མོལ་གནང་ད་དེ་སྙན་པོ་ཞུ་དགོས་རེད། སྐད་ཆ་བཤད་ཡ་དེ་ཉན་ནས་ཡག་པོ་འདུག་ཟེར་བ། ད་དེ་ལ་ཉམས་ཞིབ་གནང་ད། ཁོ་རང་གི་ལབ་རྒྱུ་དེ་བདེན་པ་རེད་མ་རེད། རེད་བ། གལ་སྲིད་འདི་གནང་ཐུབ་པ་ཡིན་ན། དངོས་གནས་རང་ཕན་ཐོགས་སོ་སོ་ལ་ཕན་ཐོགས་སོ་སོ་ལ་སློབ་སྦྱོང་རག་གི་ཡོད་རེད། ཨོ་ཨ་ནི་སང་ཉིན་ནས་ང་མི་འདི་ལ་ མི་དེ་གི་སྐད་ཆ་བཤད་རྒྱུ་དེ་ལ་ཡིད་ཆེས་ཡ་མི་འདུག་ཉན་གྱི་མེད། དེ་འདྲ་ལབ་ཡ་མང་པོ་ཡོད་རེད་བ། ལོ་འདི་སོ་ནས་འདི་བྱས་རེད་བ། ཨ་ནི་སྤྱི་ཚོགས་ལ་ཨ་ད་གལ་ཆེ་ཤོས་དེ་ང་ཚོ་ག་རེ་ཟ་འཐབ་རྩོད་བྱེད་དགོས་ཁག་མ་རེད། United Front Work Department ལས་འགུལ་མང་པོ་སྤེལ་བསྡད་ཡོད་རེད་བ། དེ་ང་ཚོ་གཟབ་གཟབ་བྱེད་དགོས་ད། སྤྱི་ཚོགས་འཁྲུག་བཅུག་མཁན་གཅིག་དེ་ཁོང་ཚོ་རེད་བ། འདི་ང་ཚོ་གཟབ་གཟབ་གནང་དགོས་ཀྱི་འདུག་ཡིན་ནའི་ཁོ་རང་ཚོ་ལོ་གཞོན་པ་ཁོང་ཚོ་ལ་རྣམ་པ་ཚོ་གི་ཕྱག་ལས་གནང་རྒྱུ་འདི་སེམས་པ་ལ་ཨིན་ཇི་ལ་gut feeling ལབ་ཀྱི་རེད། གཅིག་སླེབས་ཡིན་ན་མུ་མཐུད་ནས་གནང་རོགས་གནང་། མུ་མཐུད་ནས་གནང་རོགས་གནང་རེད་བ། འདི་སོ་སོ་གི་བདེན་པ་དང་སོ་སོ་བོད་པ་ཡིན་པ་འདི་ག་རེ་ཟ། གནད་དོན་ཐོག་ལ་མགོ་ཚོས་མཁན་རེད་བ། ཨ་ནི་སོ་སོ་མཉམ་ཞུགས་ཡག་པོ་བྱས་པ་ཡིན་ན། ལས་འགུལ་ག་རེ་སྤེལ་བ་ཡིན་ན་གདེང་ཚོད། Confidence ཐོག་ནས་ཕྱག་ལས་གནང་གི་ཡོད་རེད་བ། དེ་ཕར་ཚུར་ངོ་ག་ཚོད་མ་ཚོད་ལབ་མཁན་དེ་ཉན་བསྡད་པ་ཡིན་ན་སོ་སོ་དགའ་བསྡད་ཀྱི་རེད། ལམ་ཁ་དགའ་བསྡད་ཀྱི་རེད། རེད་བ། དེ་དཀའ་ངལ་དེ་ཚོ་ལ་བཞག་ནས་འགྲོ་ཡ་རེད། དཀའ་ངལ་ཁོང་ཚོ་རྣམ་པ་ཚོ་ཡིན་ནའི་ཡར་སླེབས་པ་ཡིན་ན་བསྡད་བསྡད་ཡོད་རེད། ད་ག་ར། འདི་དོ་སྣང་མང་པོ་མ་གནང་བསམ་གྱི་ལབ་ཀྱི་ཡོད་ལོ། ལགས་སོ། འདི་ནས་དམངས་ཀྱི་དྲི་བ་གཉིས་པ་དེ་འདི་རེད་ཤག་ཅིག་འཇིགས་མེད་ཨོ་རྒྱན་ལགས་འདྲ་བོ་ཡིན་པ་ཡིན་ན་མ་འོངས་པ་ལ་ཅིག་སྤྱི་འཐུས་དང་ད་ག་ནང་བཞིན་སྲིད་སྐྱོང་སྒང་ལ་ལངས་ཡག་གི་འཆར་གཞི་དེ་འདྲ་ག་རེ་ཡོད་ན། ཨོ་འདི་ནས་ངས་བསམ་བློ་ཁྱོན་ནས་བཏང་མེད་ད། དྲི་བ་བཏང་མཁན་ཁོ་རང་ལ་ཞུ་ཡ་ཡིན། ད་ཨ་ད་བར་དུ་ལས་འགུལ་སྤེལ་གྱི་ཡོད་དེ་གང་ག་གང་ག་ཨ་ད་བར་དུ་འཐབ་རྩོད་པ། འཐབ་རྩོད་པ་ཐོག་ནས་རང་ཡིན། ཆབ་སྲིད་ཐོག་དང་སོ་སོ་ལ་ཕན་ཐོགས་ཡ་དེ་འདྲ་རྩ་བ་ནས་བསམ་བློ་བཏང་མེད། ད་ང་རང་རེ་བ་རེ་བ། སོ་སོ་བསོད་ནམས་ལ་ཡོད་པ་ཡིན་ན་ཉི་མ་གཅིག་མར་རྡ་རམ་ས་ལར་ཕྱིན་ནས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ། འདི་ང་རེ་བ་ཡིན་གཅིག་མིན་གཅིག་ད་ཡང་འཐབ་རྩོད་ལ་ཁ་ཚ་ཆབ་སྲིད་ལ་འཛུལ་དགོས་མི་འདུག་ཞབས་ཕྱི་ཞུ་ཡ་ཐོག་ལ། ང་རེ་བ་འདི་ཡིན། ཉི་མ་གཅིག་རྡ་རམ་ས་ལར་མར་འགྲོ་ནས་ད་ང་ག་དུས་ཡིན་ནའི་འདི་བྱེད་ཡ་བྱེད་ངོ་ད་ག་ཡིན་ལོ། ལགས་ལགས་ལགས། ད་འདི་མ་ཡིན་པའི་ཅིག་ཡང་ད་ལྟ་བར་དུ་དྲི་བ་ཧ་ལམ་18་ཙམ་ཅིག་ཆགས་ཤག་རེད་བ། འདིའི་ནང་ལོགས་ལ་མེད་པའི་ཡང་ཅིག་འཇིགས་མེད་ཨོ་རྒྱན་ལགས་ཅིག་གསུང་ཡ་དེ་འདྲ་ག་རེ་ཡོད་ན། ཨོ། ད་འདི་ག་ལ་སྣོན་པ་ལབ་དགོས་ཡ་དེ། ད་ངས་ཨ་ད་མི་རབས་གསར་པ་དང་མི་རབས་གསར་པ་དེ་ཚོ་དྲི་བ་ཡོད་མཁན་དང་ཁོ་རང་ཚོའི་བསམ་འཆར་ཡོད་མཁན་ཁོ་རང་ཚོའི་ཐོག་ལ་ཅིག་ཞུ་ཡ་ཡིན། རེད་བ། ད་ང་རང་ཚོ་བོད་དོན་ཐོག་ལ་ལས་འགུལ་ག་རེ་སྤེལ་གནང་པ་ཡིན་ན། བསྔགས་བརྗོད་དང་བཀྲ་ཤིས་བདེ་ལེགས་ཡོད་རེད་བ། ག་རེ་གནང་པ་ཡིན་ན། རྩོམ་ཅིག་བྲིས་གནང་པ་ཡིན་ནའི་འགྲིག་གི་ཡོད་རེད། ཡུ་ཊུབ་ཨིན་སི་ཊ་ག་རེ་ཡིན་ནའི་དྲ་རྒྱ་དེ་པ་བྲིས་གནང་ན། དེ་ཞེ་པོ་ཕན་ཐོགས་ཡོད་རེད་རེད་བ། ང་རང་བོད་ནས་ཆབ་སྲིད་བཙོན་པ་མང་པོ་ཞེ་པོ་མཉམ་དུ་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་རེད་བ། ཁོ་རང་ཚོ་གི་གསུང་རྒྱུ་མང་པོ་གོ་མྱོང་། ནི་གལ་ཆེ་ཤོས་འདི་རེད། མི་རབས་རྒན་པ་ནས་ད་ང་རང་ཚོ་ལས་རྒན་པ་ཡོད་རེད་བ། ང་ཚོ་སྤོ་རྨོ་པཱ་ལགས་ཉི་མ་བོད་ནས་སླེབས་མཁན་ཁོ་རང་ཚོ་གི་ག་རེ་བཀའ་སློབ་གནང་གི་འདུག་ག་རེ་གསུང་གི་འདུག་ཉན་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་རེད་བ། བོད་ཀྱི་གནས་ཚུལ་བོད་ནས་མི་བོད་ནས་སླེབས་མཁན་ཁོ་རང་ཚོ་གི་ཉམས་མྱོང་བསགས་རྒྱུ་འདི་གང་ག་ཤེས་དགོས་ཡ་གལ་ཆེན་པོ་ཞིག་འདུག་ག་ཟེར་ན་འདི་ང་རང་ཚོ་གི་མ་འོངས་པ་ལ་སྐད་ཆ་བཤད་དུས་ག་ལ་ངས་གོ་མྱོང་། དེ་འདྲས་མཐོང་མྱོང་། རེད་བ། དེ་འདྲས་ཡིན་འགྲོ་དེ་ཕ་གི་ལ་ཡོད་པ་ངས་གོ་མྱོང་ལབ་ཡ་རེད་མ་རེད་ད། སོ་སོ་first hand source ཆགས་བསྡད་ཡོད་རེད། རེད་བ། ཨ་ནི་ང་རང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མི་འདུག་གསུངས་ནས་གསུང་གི་འདུག་ག་འདི་ད་ཆེན་པོ་ཞུ་ང་རྒྱ་ཆེན་པོ་ཞུ་མཐོང་གི་རེད། འགྲོ་བ་མིའི་ཐོབ་ཐང་ལབ་འདི་ག་ལ་ད་ངས་ཞུས་པས་ན་སྐད་ཡིག་ཐོག་ནས་བྱས་ན་སྐད་ཡིག་ལ་དཀའ་ངལ་ག་འདྲས་འདུག་སློབ་གྲྭ་ལ་དཀའ་ངལ་ག་འདྲས་འདུག་སོ་སོ་ཐོབ་ཐང་ཐོག་ནས་དམངས་གཙོ་ཁ་ས་ཐོབ་ཐང་ཐོག་ནས་ཆོས་ཐོག་ནས་དཀའ་ངལ་ག་རེ་འདུག་འགྲོ་བ་མིའི་ཐོབ་ཐང་ལབ་འདི་ག་ལ་ད་ཉིས་ཚོ་གཅིག་དཔེ་བཞག་ན་བྱས་ན་ལུང་འདྲ་པོ་རེད་བ། ལུང་བྱས་ད་སྦུག་ལ་ཡོད་མཁན་དེ་རྩིག་རྨང་རེད་བ། ད་ཉིས་ཚོ་བརྗོད་ཡ་དེ་ལ་ལུང་གཅིག་པོ་བརྗོད་ནས་འགྲིག་གི་ཡོད་མ་རེད། རྩིག་རྨང་རེ་རེ་ཐོག་ལ་ང་ཚོ་འགྲེལ་བཤད་རྒྱག་དགོས་རེད། བོད་དོན་ཐོག་ལ་བོད་པའི་དཀའ་ངལ་དང་འདི་འགྲེལ་བཤད་རྒྱབ་དེ་ག་ལ་འགྲོ་བ་མིའི་ཐོབ་ཐང་ལ་འདི་ག་ལ་དེ་ས་དེ་ཨ་རི་ལ་མི་ལས་ཀ་བྱེད་མཁན་ལ་སོ་སོ་ལས་ཀ་ལ་དཀའ་ངལ་འདུག་ན་འགྲོ་བ་མིའི་ཐོབ་ཐང་ལབ་ཀྱི་འདུག་ཨ། ད་ཁོང་ཚོ་དང་ང་ཚོ་མ་འདྲ་བ་རེད་བ། དེ་སོང་ནས་ང་ཚོ་དེ་འགྲེལ་བཤད་རྒྱབ་ཡ་དེ་གལ་ཆེན་པོ་འདུག་ཨ་ནི་དམིགས་བསལ་ང་རང་ཚོ་བཙན་བྱོལ་ལ་སླེབས་ཡོད་དེ། ད་གིན་ངས་དཔེ་ཞུས་པ་ནང་བཞིན་ཀ་ལིམ་པོང་ལ་ང་ཚོ་མི་རབས་རྒན་པ་ཁོ་རང་ཚོ་གིས་ཞུས་པ་ནང་བཞིན་ང་ཚོ་བཙན་བྱོལ་ལ་སླེབས་ཡ་དེ་རྒྱ་གར་ལ་གནས་ཚང་གཡར་ནས་བསྡད་པ་རེད་བ། དམིགས་ཡུལ་དེ་ཉི་མ་གཅིག་བོད་ནས་ལོག་འགྲོ་གི། འདི་རྩ་བ་ཉིད་ནས་བརྗེད་ཡོད་མ་རེད། ང་ཚོ་འདི་དམ་བཅའ་དེ་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་ཕར་བོད་ལ་དང་པོ་ཏོ་ལ་ལ་གདན་འདྲེན་ཞུ་གི་ཡིན་བསམ་འདི་དམ་བཅའ་བཞག་ནས་སླེབས་ཡོད་རེད་ང་ཚོ། རེད་བ། ང་རང་ཚོ་འདིར་ཡོད་རྒྱུ་དེ་ ད་ངས་ང་ཚོ་རོགས་པ་མང་པོ་སྐད་ཆ་བཤད་དུས་ག་ལ་མི་རིགས་དང་མི་བོད་པ་གཅིག་ཡོད་པ་ཙམ་དེ་59ལ་ལྷ་ས་ངོས་ལ་ཁྲག་དང་མི་ཤི་རྒྱུ། ཁོ་རང་ཚོའི་གི་སྲོག་གི་མེ། ང་རང་ཚོ་ད་ག་རེ་ཞུ་རེད། སི་པི་རིཊ་འདི་ཁྱེར་ནས་སླེབས་པ་རེད། བཙན་བྱོལ་ལ་སྐྱེས་ཡོད་རེད་ཟེར་བ། དེ་ཚོ་ང་ཚོ་ཕར་ལོག་དགོས་ཡོད་ན། དེ་དམ་བཅའ་དེ་ང་རང་ཚོ་མི་རིགས། ང་རང་ཚོ་མི་རིགས་ཀྱི་དེ་གང་ག་བྱེད་མ་ཐུབ་ཡོད་ན་མི་རིགས་གསར་པ་སླེབས་མཁན་དེ་རེད་བ། འཛམ་བུ་གླིང་འདི་ལ་ང་ཚོས་ལབ་ཐུབ་ཡ་རེད་བ། འཛམ་བུ་གླིང་ལ་བོད་པ་གཅིག་ལྷག་ཡོད་ན། བོད་པ་གང་གཅིག་ལྷག་ཡོད་ན་ང་ཚོའི་འཐབ་རྩོད་འདི་བརླག་གི་མ་རེད་ད་ལབ་ཡ། འདི་སྤོབས་པ་བཞག་ང་ཚོ་རེད་བ། བོད་པ་གཅིག་ར་གཅིག་ལྷག་ཡོད་ན། འདི་མུ་མཐུད་ནས་ང་ཚོ་མི་རབས་གསར་པ་སླེབས་པ་གང་ག་ལ་ངས་རེ་བ། ད་ལྟ་ཁོ་རང་རྣམ་པ་ཚོ་གི་ཕྱག་ལས་གནང་རྒྱུ་དེ་ལ་ང་རང་དངོས་གནས་ར་སེམས་ཤུགས་ཞེ་པོ་འཕར་གྱི་འདུག་དངོས་གནས་ར་རེ་བ་གཅིག་པོ་མ་རེད། ད་དེ་ཡོང་ས་རེད་བསམ་མེད། རེ་བ་ཕྱག་ལས་གནང་རྒྱུ་དང་རྣམ་པ་ཚོ་གི་བསམ་བློ་བཏང་དང་འགན་བསྣམས་རྒྱུ་དེ་གང་ག་མཐོང་དུས་ག་ལ་རེད། འཛམ་བུ་གླིང་ལ་ང་ཚོ་དེ་རྒྱ་མིའི་གཞུང་ཉི་མ་གཅིག་མར་འཐོར་འདུག་གི་རེད། བོད་པ་དང་བོད་པའི་འཐབ་རྩོད་འདི་བརླག་གི་མ་རེད། ར། འཛམ་གླིང་འཐོར་འགྲོ་ཡོད་དུས་ག་ལ་བོད་པ་གཅིག་ཡོད་ན་བོད་པ་ཡིན་ཟེར་ནས་འཐབ་རྩོད་དང་གལ་སྲིད་བོད་རང་དབང་རང་བཙན་མེད་པ་ཡིན་ན་འདིའི་སྐབས་ལ་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་ཡ་དེ་རེ་བ་དང་ང་ཚོ་འདི་ག་རེ་ཟ། ཀོན་ཕི་ཌེན་སི་ཞུ་གི་མ་རེད། འདི་ཚ་ཚ་བསྣམས་ནས་ཕེབས་རོགས་གནང་ཟེར་ནས་ད་ཞུ་ཡ་ཡིན་ནོ། ལགས་ལགས། ཐུགས་རྗེ་ཆེ། ཨ་ནི་ད་ད་རིང་དྲི་བ་དྲིས་ལན་དཔེ་རིང་པོ་ཞེ་པོ་ཆགས་སོང་། ཨ་ནི་འདུག་འཇིགས་མེད་ཨོ་རྒྱན་ལགས་ལ་ཡ་ཅིག་ག་ལབ་དགོས་རེད། དུས་ཚོད་གནང་བ་དང་ཅིག་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་ཉི་མ་གཅིག་མཇལ་ཡོད་རེད་བ། ལགས་ལགས། ཡིན་ད་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཞུ་དོན་འཇགས་གོ།